ཡ་ད་འཛིན་གྲྭ་བདུན་པ་ཕྲུ་གུ་ཚོ། ངས་ད་དེ་རིང་འཛིན་གྲྭ་བདུན་པའི་སློབ་ཚན་དང་པོ་དེ་འགོ་བཙུགས་ཀྱི་ཡོད་པ་ཡིན་ཙང་ད་འདི་བརྙན་ཐུང་སྔོན་མ་བཟོས་ཡོད་མ་རེད། ད་བརྙན་ཐུང་མེད་བཟོས་པ་ཡིན་ཙང་ད་ཡང་སློབ་ཚན་གསར་པ་ཡོང་གི་ཡོང་གི་ཡང་བརྙན་ཐུང་དེ་བཟོ་གི་བཟོ་གི་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་འདི་བྱེད་ག་ས་YouTube ལ་ནི་ད་དེ་རིང་ཁ་སང་ནས་ཡི་གེ་སྦྱང་ཡ་དུམ་བདེ་པོ་འདུག་བ། YouTube ནས་མིག་ལྟ་བྱས་ཨ་ནི་རྒན་ལགས་ག་འདྲས་ཀློག་གི་འདུག་དེ་ལ་འགྲེལ་བཤད་ག་འདྲས་རྒྱག་གི་འདུག་ཨ་ནི་ངེད་ཀྱི་ཀློག་སྟངས་བྱས་བསླབ། ཨ་ནི་ཡང་ཚིག་གི་དོན་དག་ཚོ་ལ་འགྲེལ་བཤད་ཅིག་བརྒྱབ་བཞག་ན་ཨ་ནི་འདི་གི་འགྲེལ་བཤད་བརྒྱབ་ནས་དོན་དག་མགོ་ཚོས་པ། ཨ་ནི་ཀློག་སྟངས་དེ་ཡང་འདི་ནས་སྦྱང་ཡས་ཡོད་པ། ཨ་ནི་དུམ་བདེ་པོ་འདུག་ཨ་ནི་དེབ་ལ་ཁ་ཐུག་དངོས་སུ་ལྟ་མ་ཐུབ་ན་སོ་སོ་ད་YouTube མི་ཚང་མ་ལྟ་ཡ་དོན་དག་དགའ་པོ་ཡོད་ཙང་YouTube ལ་ཡ་ལྟད་མོ་ཡག་ག་དང་སྡུག་ག་དང་ཆོ་ཡོད་རྒྱུ་མེད་རྒྱུ་མང་པོ་ཡོད་ཙང་ཨ་ནི་ཡང་སྐབས་རེ་སྐབས་རེ་འདི་འདྲས་ར་འདི་འདྲས་བལྟས་པ་ཡིན་ན་ཨ་ནི་ཁོ་རང་རང་སྦྱོང་དང་འབྲེལ་བ་ཅིག་གོ་ཆོད་ཀྱི་རེད་བ། ཨ་ནི་འདིའི་ཆེད་དུ་ངས་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་ཁྱེད་རང་ཚོ་འདི་ལ་ཏོག་ཙམ་ཡག་པོ་མ་ཤེས་བར་དུ་ཐེངས་མ་གཅིག་གཉིས་ལྟ་ན་ཡག་པོ་འདུག་བ། ཨ་ནི་རྗེས་དུ་བ་ལ་སོ་སོ་སོ་ཨོ་སི་ཡོད་ས་རེད་བསམ་ཤེས་ན་འདི་བརྙན་ཐུང་དེ་ལ་ལྟ་མ་དགོས་ཅིག་སོ་སོ་དེབ་ལ་ཁ་ཐུག་ཀློག་བྱས་ནི་ཀློག་ག་ཚོད་ཐུབ་ཀྱི་འདུག་དེབ་ལ་ཁ་ཐུག་ཀློག་ནས་ནི་སོ་སོ་སོ་གི་དོན་དག་ར་ཅིག་ག་ཚོད་ཅིག་མགོ་ཚོས་ཀྱི་འདུག་འདུག་ལྟ། ད་ཁྱེད་རང་ཚོ་ཕྲུ་གུ་ཆུང་ཆུང་མ་རེད། འཛིན་གྲྭ་བརྒྱད་པ་འཛིན་གྲྭ་བདུན་པ་སླེབས་དུས་ཙམ་པ་ད་སློབ་མི་ནི་སོ་ཊ་བོད་ཡིག་སློབ་གྲྭ་འདི་ད་ལོ་རྗེས་མ་ནི་ཁྱེད་རང་ཚོ་ཐོན་འགྲོ་གི་ཡོད་རེད་བ། ནི་ད་ལོ་མ་གཏོགས་ཡོད་མ་རེད། ད་ལོ་ལོ་མཐའ་མའི་མཐའ་མ་མ་རེད། ད་ད་ལོ་མཐའ་མ་འདྲ་བོ་བྱས། ཨ་ནི་ལོ་རྗེས་མ་དེ་མཐའ་མའི་མཐའ་མ་ཆགས་འགྲོ་གི་རེད་བ། ཡ་ད་མང་པོ་བཤད་མ་དགོས། འདུག་དུམ་བདེ་བོ་ཡིན། ད་དང་པོ་ངེད་ཀྱི་ཡི་གེ་ཅིག་ཀློག་བཞག་གིན་ད་ལོ། སློབ་ཚན་དང་པོ་བྱས་རེད་བ། སློབ་ཚན་དང་པོ་བྱས་རེད་བ། དེ་ནས་ས་ག་ཟླ་བ་བྱས། ཨ་ནི་ངེད་ཀྱི་ད་ལྟ་འདི་འདྲའི་ས་ག་ཟླ་བ་ལབ་ཡ་དེ་ག་རེ་ཟེར་ན་ཁྱེད་རང་ཚོ་ཀློག་ཡ་ལ་དུམ་བདེ་བོ་བྱས་ཡ་ཅིག་དང་བཅད་མཚམས་འདྲ་བོ་དེ་མིག་སྟོན་པའི་སྐད་ཆ་རེད། ཨ་ནི་ཡང་ཀློག་སྟངས་འཇམ་པོ་བྱས། ཨ་ནི་ཁ་ལ་བྱང་པོ་བྱུང་ན་ས་ག་ལབ་ནི་དེ་ལ་ཡང་ང་ཚོ་བར་ལ་ཅིག་བཀག་གི་འདུག་བ། ཨིན་ཇི་ཡིན་ན་pause ལབ་ཀྱི་རེད་བ། pause དེ་རྒྱུན་རིང་པོ་བྱེད་དགོས་མ་རེད། ཕར་མགྱོགས་ཅིག་ཐུག་དུས་pause ཐུང་ཐུང་ཅིག་ད་བཀག་ཡ་དེ་བཀག་ཡ་གི་བཀག་མཚམས་དེ་ཐུང་ཐུང་ཅིག་མ་གཏོགས་མ་བཞག་པ་དུས་ཡུན་ཐུང་ཐུང་ཅིག་བཀག་ནས་གབ་ཏུ་མགྱོགས་པོ་ཀློག་ཤེས་ན་ཁོ་འཇམ་པོ་ཞིག་འགྲོ་གི་རེད། ས་ག་ཟླ་བ། སློབ་ཚན་དང་པོ། རེད་བ། ཡ་ད་འདི་ཡིན་ད། ད་འདི་གི་པར་གྱི་རི་མོ་ཚུར་ཕྱོགས་འདི་སློབ་ཕྲུག་ཡིན་པའི་སྐད་ཆ་རེད། ཚུར་ཕྱོགས་འདི་འདུག་བ། འདི་སློབ་ཕྲུག་ཡིན་པའི་དེ་ལ་ད་ག་ས་གྲྭ་པ་ཅིག་དང་ཨ་ནི་གྲྭ་པ་དགེ་རྒན་ཅིག་དང་ཨ་ནི་གྲྭ་པ་གྲྭ་ཕྲུག་ཅིག་ཡིན་པའི་བཟོ་འདྲ་པར་ནང་ལ་འདི་འདྲ་བྲིས་འདུག་བ། ཡིན་ན་ད་ཁྱེད་རང་ཚོ་བསམ་བློ་བཏང་དུས་ཙམ་པ་འདི་སློབ་ཕྲུག་ཅིག་བྱས། ཨ་ནི་ཕར་ཕྱོགས་འདི་ཨ་ནི་དགེ་རྒན་ཅིག་ཡིན་པ་བཟོ་འདྲ་བསམ་བློ་བཏང་ད་ཨ་ནི་འགྲིག་གོ། ད་སློབ་ཕྲུག་དང་དགེ་རྒན་བར་ལ་སྐད་ཆ་བཤད་ཀྱི་ཡོད་པའི་སྐད་ཆ་རེད་ད། ད་དང་པོ་དེ་པར་འདི་གི་ཚུར་ཕྱོགས་ཡི་གེ་བཞག་པའི་ཚེ་དེ་ད་རྩེ་ནག་པོ་ཐོན་ཙང་ད་སློབ་ཕྲུག་དེ་གིས་ཨ་ནི་ཕར་རྒན་ལགས་ལ་སྐད་ཆ་དྲིས་ཀྱི་ཡོད་སྐད་ཆ་ལ་གོ། སྐད་ཆ་དྲིས་པའི་སྐད་ཆ་རེད། རྒན་རིན་པོ་ཆེ། སྐུ་ཁམས་བཟང་། ད་མགྱོགས་པོ་ལབ་ན། ངས་དང་པོ་ཚིག་གཅིག་དེ་བསྟན་ཏེ་རྒན་བྱས། རིན་པོ་ཆེ་ལབ་སོང་བ། སྐུ་བྱས། ཨ་ནི་ཁམས་བཟང་ལབ་སོང་བ། ག་ཟེར་ན་ཁམས་བཟང་ཡ་ལ་མང་པོ་ཡོད་རེད། སྐུ་ཁམས་བཟང་ཡ་ཡོད་རེད། ལུས་ཁམས་བཟང་ཡ་ཡོད་རེད། རེད་བ། ཨ་ནི་ཐུགས་ལ་ཡ་ཡོད་རེད། ད་ཐུགས་ལ་ནི་ད་ལྟ་དེ་གི་མི་གང་ཤེས། ད་གང་ལྟར་ཁམས་བཟང་ཟེར་དུས་ཙམ་པ་ལ་ད་ཡག་ས་ནམ་རྒྱུན་ང་ཚོ་སྐབས་རེ་གི་སྐུ་འདི་བཅད་མེད་པ་བྱས། མི་ཁ་ཤས་ཡང་ཁམས་བཟང་གཅིག་པུ་ཞིག་ལབ་གི་རེད། ཁམས་བཟང་། ཨ་ནི་ཕར་ལན་རྒྱག་དུས་བསྟན་པ་བཟང་ཟེར་ཡ་གཅིག་རེད་བ། ཡ་ད་དེ་ཡིན་ད། རྒན་རིན་པོ་ཆེ་སྐུ་ཁམས་བཟང་། ཨ་ནི་རྒན་ལགས་དེ་གིས་ག་རེ་ལན་རྒྱག་དགོས་རེད། སྐུ་ཁམས་བཟང་ཟེར་ཡ་ཕར་ལབ་དགོས་རེད། ད་སྐུ་ཁམས་བཟང་བུ་བྱས། ད་དེ་ནས་སྤུ་གུ་དེ་གི་རེད། ད་སློབ་ཕྲུག་དེ་གིས་ག་ལབ་དགོས་རེད་ཟེར་ན། ང་ཚོས་བྱས། ས་ག་ག་ས་ས་ག་ལ་བྱས། ང་ཚོས་ཟླ་བ་བཞི་པ་ལ་ས་ག་ཟླ་བ་ཟེར་བའི་དོན་གང་ཡིན་ནམ། རེད་བ། དེ་ནི་དགེ་རྒན་དེ་གིས་ག་རེ་ལན་རྒྱག་གི་འདུག་ཟེར་ན། ས་ག་ཞེས་པ་ནི་སྐར་མ་ཞིག་གི་མིང་སྟེ། བོད་ཟླ་འདི་མཉམ་པོ་ཀློག་པ་དང་ཕ་གི་བོད་དང་ཚུར་ཕྱོགས་ཟླ་ཞིག་འདུག་བ། བོད་ཅེས་ཨ་ནི་ཟླ་ཟེར་ནས་ཁྱོད་ཀྱི་སྡེ་བ་ལས་ཟླ་བཞི་འདྲ་བོ་འདི་ཀློག་སྲིད་ཀྱི་རེད་བ། བོད་ཟླ་ཞེས་མཉམ་པོ་ལབ་ར། ཁོ་གཉིས་མཉམ་པོ་འགྲོ་ཡ་རེད། ཟླ་བྱས། ཨ་ནི་བཞི་པའི་ཚེས་15འི་ཟླ་བ་དང་མཉམ་དུ་འཆར་ནུབ་བྱེད་པས་ན་ས་ག་ཟླ་བ་ཟེར། འོ་ཡ། ད་སྤུ་གུ་དེ་གིས་དྲི་བ་བཏང་རྒན་ལགས་ཀྱིས་ལན་བརྒྱབ་སོང་བ། ད་དེའི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། རྒན་ཟེར་དུས་ཙམ་པ་ད་ང་ཚོ་བ་ཟེར་ན་དགེ་རྒན་teacher ལ་རྒན་ལགས་ཟེར་དེ་རྒན་དེ་རེད་གོ་སོང་ཨ། ད་ནས་གྲྭ་པ་དེ་ཚོ་ལ་ཡ། དགེ་རྒན་དེ་ཚོ་ལ་ཡ་རྒན་ལགས་ར་མ་རེད། རྒན་རྒན་རྒན་འདྲ་བོ་ཟེར་གི་འདུག་བ། འགྲོ་ནམ་རྒྱུན་འགྲོ་སྟངས་ཚོ་བ་ཅིག་དེ་རེད། ད་ང་ཚོ་ཁོ་ཞེ་ས་བྱས་ན་རྒན་ལགས་ཟེར་ལབ་ཀྱི་རེད་བ། ཅེས་རེད། འོ་དེ་རེད། ག་ལ་གཅིག་པ་རེད་དེ་གཉིས། རྒན་རིན་པོ་ཆེ་བྱས། རྒན་ལགས་ཟེར་གི་འདུག་གཅིག་པ་རེད་ད། ཨ་ནི་སྐུ་ཁམས་བཟང་། ཨ་ནི་རྒན་ལགས་ཀྱིས་ཕར་ལ་དེ་སྐུ་ཁམས་བཟང་ཟེར་དུས་ཙམ་པ་ལ། ཨ་ནི་སྐུ་ཟེར་ན་གཟུགས་པོ་རེད་བ། གཟུགས་པོ་རེད། ཨ་ནི་ཁམས་བཟང་ཟེར་དུས་ཙམ་པ་ལ། ལུས་པོ་དེ་ཁམས་དྭངས་མ། ཁམས་བཟང་། ཁམས་ཡག་པོ། དེ་འདྲས་ཡོང་བ་ཤོག་ཟེར་བའི་བཟོ་ཅིག་རེད། ང་ཚོ་མ་ཟེར་ན་get well ལ་སུ་ང་ཚོ་འདི་ཨིན་ཇི་འདྲ་བོ་གི་ཚིག་འདི་འདྲ་བོ་གི་ཚིག་ཐ་སྙད་དོན་དག་འདྲ་བོ་འདྲ་བོ་འདི་མང་ཆེ། མི་གཅིག་སྨན་ཁང་ནང་ལ་ལྷག་བསྡད་དུས་ཙམ་པ་ཨ་ནི་འདི་བེད་སྤྱོད་བྱེད་ཀྱི་འདུག་བ། Get well soon ལ་ཨ་ནི་ལྒམ་བུ་འདྲ་ཅིག་ཁྱེར་ནས་འགྲོ། འདི་ག་ལ་ཡི་གེ་འདྲ་ཅིག་བྲིས་བྱེད་ཀྱི་འདུག་བ། ཨོའི་ཕར་འགྲོ། དེ་མ་རེད། དེ་འདྲ་བྱེད་ཀྱི་འདུག་བ། ད་འདི་ཁོ་སྐད་རིགས་ཁ་ཁ་ཡིན་ཙང་ཐ་སྙད་འདི་གི་བེད་སྤྱོད་བྱེད་སྟངས་འདི་དུས་ཚོད་ཁ་ཁ་ལ་བྱེད་ཀྱི་འདུག་བ། ང་ཚོ་བོད་པ་ནང་ལོགས་ལ་ཡིན་གཅིག་མིན་གཅིག་མི་དེ་སྨན་ཁང་སོགས་ཅིག་ལ་བསྡད་དགོས་ཀྱི་ཡོད་མ་རེད། ཨིན་ཇི་གི Hello, how are you ལབ་ཡ་གི་ཚབ་འདྲ་བདེ་པོ་ཡིན་པས་ཟེར་གྱི་འདུག་བ། འདི་གི་ཐ་སྙད་ཀྱི་ཚབ་ཚབ་ཅིག་རེད། འདི་ན་འདི་ཏོག་ཙམ་སྙིང་རྗེ་ཡོད་རེད། ནམ་རྒྱུན་སྐུ་ཁམས་བཟང་ལབ་དེ། ད་གང་ལྟར་ཐ་སྙད་གཞན་དག་བརྗོད་ནས་བཤད་པ་ཡིན་ན། རྒན་ལགས་བཀྲ་ཤིས་བདེ་ལེགས་ཟེར་བའི་བཟོ་འདྲ་ཅིག་རེད་ད། དེ་ངས་འདྲ་པོ་འདྲ་ཅིག་རེད་ད། གོ་བ་འདྲ་དང་མི་ཁ་ཤས་ཀྱིས། རྒན་ལགས་རྒན་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ལབ། ཡང་ཁ་ཤས་ཀྱིས་རྒན་རིན་པོ་ཆེ་སྐུ་ཁམས་བཟང་ཟེར་གྱི་རེད། ད་ཁོ་གཉིས་ཀྱི་དོན་དག་གི་ང་ཚོ་མ་སོང་ན། ཨིན་ཇི་གི་greeting ཟེར་གྱི་འདུག་བ། འོང་འདི་གི་ཚབ་བཟོ་འདྲ་རེད་ད། ཁམས་བཟང་ཟེར་ཙམ་པ་ལ་སྐུ་ཡི་ཁམས་འདི་བཟང་པོ་ཡོང་པ་ཤོག་ཟེར་བཟོ་ཅིག་རེད་ད། བདེ་པོ་ཡིན་པ་རེད། རྒན་ལགས་བདེ་པོ་ཡིན་གྱི་རེད་ལ་ང་ཚོ་བསམ་ཚར་བདེ་པོ་ཡིན་གྱི་རེད་ཟེར་མཁན་བཟོ་ཅིག་ལབ་ཀྱི་འདུག་བ། དེ་འདྲའི་ཚབ་བཟོ་འདྲ་དེ་རེད་ད། ཡིན་ད། རྒན་རིན་པོ་ཆེ་སྐུ་ཁམས་བཟང་བྱས། རེད་བ། དེ་ནས་ཨ་ནི་རྒན་འདི་གིས་ཨ་ནི་སོ་སོ་གི་རྒན་ལགས་འདི་གིས་ཨ་ནི་སློབ་ཕྲུག་འདི་ལ་ཕར་ཡང་ཁྱེད་རང་ཡང་བདེ་པོ་ཡོང་བ་ཤོག་ཟེར་བཟོ་ཅིག་ལ་སྐུ་ཁམས་བཟང་བུ་ལ་ཕར་ལབ་ཤག་ད། ལོ་ཙཱ་བ་འགྲིག་འདུག་བ། དེ་ནས་ད་དེ་ནས་ང་ཚོའི་ཆེད་དེ་དང་ང་ཚོ་ཟེར་གི་དེ་ལ་ཡི་གེ་དེ་དཀྱིལ་མ་ཨིན་འདྲ་ཞིག་དང་གཉིས་ཀྱི་ས་ཅིག་འདུག་བ། འདི་ས་འདི་བྱེད་སྒྲ་རེད་ད། བྱེད་སྒྲ། བྱེད་སྒྲ་ཟེར་ན། མིང་གི་ཆ་ནས་བྱེད་སྒྲ་བྱས། རྣམ་དབྱེ་གི་གྲངས་ཀ་རྒྱག་པ་ཡིན་ན་རྣམ་དབྱེ་དེ་གསུམ་པ་རེད། རེད་བ། རྣམ་དབྱེ་གྲངས་ཀ་རྒྱག་ན་རྣམ་དབྱེ་གསུམ་པ་བྱས། ཨ་ནི་རྣམ་དབྱེ་གསུམ་པ་གི་མིང་ལ་ག་རེ་ཟེར་གི་རེད་ཟེར་ན་བྱེད་སྒྲ་ཟེར་ལབ་ཤག་ཨ་ནི་བྱེད་སྒྲ་ཟེར་ན་འདྲ་རྣམ་དབྱེ་གསུམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་ཡོད་རེད་ཟེར་ན། ཡི་གེ་དེ་མིག་གིས་སྟོན་པ་ཡིན་ན་ཨ་ནི་འདི་འདྲ་འདྲ་བོ་ཅིག་རེད། ས། ས་ཡོད་ས་ཅིག་ལ་རྣམ་དབྱེ་གསུམ་པ་ཟེར་ལབ་ཤག་རེད་བ། རྣམ་དབྱེ་གསུམ་པ་བྱེད་སྒྲ། ད་འདི་ཨོ་དེ་ཡང་ཕར་འགྲོ་ས་ཁ་ཅིག་རེད། འདི་རེད་ད། ང་ཚོ་གི་ཀི་གི་ཡི་ཡི་ལྔ་པོ་ཟེར་ནས་ཡོད་བ། ཨི་ལྡན་གྱི་རྣམ་དབྱེ་ཟེར་གི་འདུག་ནམ་རྒྱུན་ང་ཚོ་ཁ་པར་ཡང་འདི་ལ་ཨི་ལྡན་གྱི་རྣམ་དབྱེ། ཨི་ལྡན་གྱི་རྣམ་དབྱེ་ཟེར་ག་ཟེར་ན་ཨི་ཨུ་ཨེ་ཨོ་ཟེར་གྱི་འདུག་བ། འདི་ཡི་གེ་གི་གུ་ཞབས་ཀྱུ་འགྲེང་བུ་ན་ཨ་འདི་རེད་མ་རེད། དགོངས་དག་དགོངས་དག་ཨ་གི་གུ་ཨི་གཅིག་པུ་ཡིན་ཙང་ཨི་ལྡན་གྱི་རྣམ་དབྱེ་ཟེར་རེད་བ། གི་གུ་ཞབས་ཀྱུ་དང་འགྲེང་བུ་འདི་ན་ཡོད་མ་རེད། དགོངས་དག་ངས་ཁ་དང་ག་ལ་དེར། གི་གུ་ཡོད་པའི་གི་ཨ་ནི་རྣམ་དབྱེ་རེད་ལ། ག་ཟེར་ན། གི་ཀི་གི་ཡི་ཡི་ལྔ་པོ་ལ་ཡག་པོ་ལྟ་དང་། འདི་ཡི་གེ་ཚང་མ་ལ་ཡ་གི་གུ་འདུག་བ། ཨ་ནི་གི་གུ་འདི་ལ་ཡ་ཨི་ཟེར་ལབ་ཀྱི་ཡོད་ཙང་ཨི་ལྡན་གྱི་རྣམ་དབྱེ། ཨི་ཡོད་མཁན་གྱི་ད་གི་གུ་ཨི་ཟེར་བ་དང་གི་གུ་ཟེར་གཉིས་དོན་དག་འདྲ་པོ་རེད་བ། བྱས་ཙང་འདི་འདྲའི་ཡོད་མཁན་གྱི་རྣམ་དབྱེ་རེད་ལ། ད་ཨི་ལྡན་གྱི་རྣམ་དབྱེ་དེ་ལ་སྣ་ཁ་གཉིས་ཡོད་རེད་བ། གཅིག་ལ་ས་ཡོད་རེད། གཅིག་ལ་ས་ཡོད་མ་རེད། ས་ཡོད་ད་ལྟ་ས་ཡོད་རྒྱུ་དེ་རེད། ས་ཡོད་རྒྱུ་དེ་ལ་བྱེད་སྒྲ་ལབ་རེད། ས་མེད་ན་འབྲེལ་སྒྲ་ལབ་པ་རེད་བ། ཡིན་རྒྱུ་ཁོ་རང་གཉིས་ཨི་ལྡན་གྱི་རྣམ་དབྱེ་ཡིན་པ་གཅིག་ལ་ས་ཡོད་པ་དང་མེད་པ། ཨ་ནི་ས་ཡོད་དང་མེད་གཉིས་ཀྱི་ཁྱད་པར་ག་རེ་ཁ་སང་ང་ཚོ་སྦྱངས་ཡིན་པ་དྲན་གྱི་འདུག་པས། ཨོ། ག་རེ་ཟ། མིང་ཚིག་དང་འབྲེལ་བའི་ཚིག་གྲུབ་བཟོ་ཡ་དང་ཨ་ནི་བྱ་ཚིག་དང་འབྲེལ་བའི་ཚིག་གྲུབ་བཟོ་སྟངས་ཟེར་གཉིས་སྦྱངས་ཡིན་པ། འོན་ཏེ་ད་ཁྱེད་རང་གིས་བྱ་ཚིག་དང་འབྲེལ་བའི་ཚིག་གྲུབ་བཟོ་དུས་ཙམ་པ་ལ་ས་ཡོད་རྒྱུ་དེ་བྲིས་དགོས་པ་རེད། ཁ་ནས་ལབ་དུས་ས་ཡོད་རྒྱུ་དེ་འདྲའི་ལབ་དགོས་རེད། གོ་སོང་ཨ། ཨ་ནི་མིང་ཚིག་ཡིན་ན་ཡིན་གཅིག་མིན་གཅིག་དགོས་མ་རེད། དཔེར་ན་ངའི་ལག་པ། ངའི་དེབ། ངའི་རྐང་པ་ཟེར་རོ་དེ་འདྲ་ལབ་པ་ཡིན་ན་ཁོ་མིང་ཚིག་དང་སྦྱར་བསྡད་ཀྱི་ཡོད་ཙང་དགོས་མ་རེད། ད་ངས་ཁ་ལག་ཟ། ངས་ཡི་གེ་ཀློག་ངས་ཡི་གེ་སྦྱང་ཟེར་ཙམ་པ་དེ་ཚོ་ཚང་མ་ལ་ཡང་ངས་ངའི་ཨམ་ཅོག་ཉན་ན་ཚང་མ་ལ་ངས་ངའི་འགྲོ་དང་ངས་ཡི་གེ་ཀློག་ངའི་ལག་པ་ཟེར་ངའི་ངའི་འདྲ་བོ་རེ་ཞིག་འདུག་ཨ། ཨམ་ཅོག་ཉན་བསྡད་དུས་ཡིན་ན་ཡི་གེ་གི་དག་ཆ་ལ་གཅིག་ལ་ས་ཡོད་རེད། གཅིག་ལ་ས་ཡོད་མ་རེད་བ། ཁྱད་པར་ག་རེ། ས་ཡོད་ན་དེ་ལ་བྱ་ཚིག་ཡོད་རེད། ཨ་ནི་ས་མེད་རྒྱུ་དེ་མིང་ཚིག་རེད། བྱས་ཙང་ས་དགོས་ཡ་ཡོད་མ་རེད། རྒྱུ་མཚན་འདི་རེད། ད་ངེད་ཀྱིས་འདི་འདྲའི་འདྲ་བོ་འདི་འདྲ་གཅིག་ལ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་མཚམས་མཚམས་ཡང་འདི་འདྲའི་ཡོད་རྒྱུ་ཆ་ཚང་ལ་ངས་འགྲེལ་བཤད་རྒྱག་དགོས་ཡ་འདི་འདྲ་ཡོད་མ་རེད་བ། འགྲེལ་བཤད་གཅིག་ལ་བརྒྱབ་ནས་གཞན་དག་ཚང་མ་གོ་ཆོད་པ་བྱེད་དགོས་རེད། ད་ཨི་ལྡན་གྱི་རྣམ་དབྱེ་གཅིག་ལ་ཅིག་འགྲེལ་བཤད་རྒྱབ་ཡོང་དུས་གཞན་དག་ཚང་མ་གོ་ཡོང་གི་གོ་ཆོད་པ་བྱེད། འགྲེལ་བཤད་འགྲོ་སྟངས་གཅིག་པ་རེད། ད་ཡི་གེ་གི་ངོ་བོ་དེ་ལ་ཏོག་ཙམ་བཟོ་ལྟ་ཁ་ཁ་ཁ་ཐོན་ཡོང་དགོས་རེད་བ། ག་ཟེར་ན་གི་ཀི་གི་ཡི་ལྔ་པོ་ཟེར་ན་ཡི་གེ་བཟོ་ལྟ་མ་འདྲ་བ་ལྔ་ཡོད་པ་ཡིན་ཙང་། འདི་སྟོན་ཙམ་སྟོན་ཙམ་བྱས་ན་འགྲིག་གི་རེད། འགྲེལ་བཤད་འགྲོ་སྟངས་གཅིག་པ་རེད། ཡིན་ད། ང་ཚོས་བྱེད། ད་ང་ཚོ་ཟེར་ན་ཨེག་ཤན་བྱེད། ད་ས་དེ་སྦྱར་དུས་ཙམ་པ་ཨེག་ཊར་བཟོ་དགོས་རེད་བ། ཁ་སང་སྔོན་མ་ལབ་ཡིན་པ། བྱེད་པ་པོ་བཟོ་དགོས་རེད་བ། ང་ཚོ་ཟེར་མཁན་དེ་བྱེད་པ་པོ་ཆགས་པ་རེད། བྱེད་པ་པོ་ཆགས་པ་ཡིན་ཙང་བྱེད་པ་པོ་སྟོན་པའི་གི་སྒྲ་གཅིག་ལ་ཡ་ཨ་ནི་བྱེད་སྒྲ་ཟེར་ལབ་ཡ་རྒྱུ་མཚན་དེ་རེད་བ། ད་ཁོ་བྱེད་པ་པོ་སྟོན་གྱི་ཡོད་ན་ད་ཁོ་བྱེད་པ་པོ་ཡིན་ན་བྱེད་པ་པོ་ཟེར་དུས་བྱེད་ཟེར་དུས་ལས་ཀ་བྱེད་པ། པོ་ལབ་དུས་ཙམ་པ་ལ་བདག་པོ་དེ་བདག་པོའི་སྒྲ་ཅིག་ཡིན་ཙང་ལས་ཀ་དེ་བྱེད་མཁན་གྱི་གང་ཟག་ཅིག་ལ་ཚུར་གོ་གི་ཡོད་རེད་བ། གང་ཟག་ཟེར་ན་ད་ལས་ཀ་བྱེད་མཁན་ཅིག་ལ། ད་གང་ཟག་ཟེར་ན་ཡིན་ངེས་པ་དེ་ཁེལ་མི་འདུག་གང་མི་ལས་ཀ་བྱེད་མཁན་ཅིག་ལ་ཡ་བྱེད་པ་པོ་ཟེར་ལབ་རེད། ད་ང་ཚོ་ཟེར་མཁན་དེ་གིས་ལས་ཀ་བྱེད་ཀྱི་ཡོད་རེད། ད་བྱས་ན་ང་ཚོའི་གི་ལས་ཀ་དེ་ག་རེ་རེད་ཟེར་ན་མ་གི་བ་ལ་སླེབས་ཡོང་གི་རེད། ཟླ་བ་བཞི་པ་ལ་ས་ག་ཟླ་བ་ཟེར་ཟེར་གྱི་ད་འདི་བྱ་ཚིག་རེད་ད། དེ་བྱ་ཚིག་འདིར། བྱ་བ་འདིར། ཟེར་ཟེར་ཟེར་ན་ལབ་པའི་སྐད་ཆ་རེད། ཟེར་ལབ་ན་ལབ་པའི་སྐད་ཆ། ད་ཟེར་ཟེར་ན་ལབ་པའི་སྐད་ཆ་ཡིན་ན་ནི་ལབ་མཁན་དེ་སུ་རེད་ཟེར་ན། ཨེག་ཊར་དེ་སྟོན་པ་ཡིན་ཙང་དེ་ས་རྒྱག་དུས་ཙམ་པ་ལབ་མཁན་ང་ཚོ་ཟེར་མཁན་དེ་ལབ་ཀྱི་ཡོད་རེད། དེ་ལ་འདྲ་མི་འདྲ་སླེབས་སྲིད་ཀྱི་རེད། ངས་ལབ་ན་ང་དེ་ཨེག་ཊར་ཆགས་རེད། ང་ཚོས་ལབ་དུས་ཙམ་པ་ལ་ང་ཚོས་ལབ་དུས་ང་ཚོ་ཨེག་ཊར་ཆགས་པ་རེད། ཁོས་ལབ་ན་ཁོ་ཨེག་ཊར་ཆགས་པ་རེད། མོས་ལབ་ན་མོ་ཨེག་ཊར་ཆགས་པ་རེད། གོ་སོང་ཨ། བྱས་ཙང་མོ་ཨེག་ཊར་ཆགས་དུས་ཨེག་ཤན་དེ་ག་རེ་རེད་ད་ནི་ཨེག་ཤན་དེ་གི་ཨེག་ཊར་དང་མཉམ་པོ་འགྲོ་དགོས་རེད་བ། འོ་འདི་ཡིན་ད། ཟླ་བ་ཟེར་བའི་དོན་གང་ཡིན་ནམ། ད་དོན་ཟེར་ན་རི་ཟན། ད་འདི་སུས་སྐད་ཆ་དྲིས་པ་རེད་ཟེར་ན་སློབ་ཕྲུག་དེ་གིས་སྐད་ཆ་དྲིས་སོང་བ། སློབ་ཕྲུག་དེ་གིས་རྒན་ལགས་ལ་ག་རེ་དྲིས་པ་རེད་ཟེར་ན། ང་རང་ཚོ་མི་ཚང་མས་ཀྱི་བོད་ཟླ་བ་བཞི་པ་འདུག་བ། ཟླ་བ་བཞི་པ་དེ་ལ་ཡ་མི་ཚང་མ་གིས་ས་ག་ཟླ་བ་ས་ག་ཟླ་བ་ཟེར་ལབ་ཀྱི་འདུག་བ། འོན་ཏེ་ས་ག་ཟླ་བ་དེ་ལབ་དགོས་པའི་གི་དོན་དག་དོན་ཟེར་ན་དོན་དག་རྒྱུ་མཚན། ཨ་ཙི་ངས་དེ་ལག་པ་ཐུག་པ་ཕར་འགྲོ་གི་འདུག་ཨ་ནི་ས་ག་ཟླ་བ་ལབ་དགོས་པའི་དོན་དག་དེ་གང་ཡིན་ནམ་ཟེར་ན། ག་རེ་རེད། གང་བྱས་ནས་ལབ་ཀྱི་ཡོད་རེད་ཟེར་མཁན་སོགས་ཅིག་རེད་ད། ང་ཚོ་དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། དེ་ག་རེ་རེད། དེ་ག་རེ་རེད་ཟེར་མཁན་སོགས་ཅིག་ལབ་ཀྱི་ཡོད་རེད་ད། ག་སོ། ནམ། དེ་ལ་ནམ་ཟེར་བ་དེ་དྲི་བའི་རྟགས་རེད། རེད་བ། དྲི་བ་ཡིན་པའི་གི་རྟགས་མཚན་དེ་སྟོན་གྱི་ཡོད་རེད། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་ཏམ་ཟེར་གྱི་འདུག་བ། འོ་འདི་ཚོ་ཐ་སྙད་འདི་གི་དྲི་བ་འདི་གི་མཐའ་མ་ལ་ཚིག་འདི་བཅུག་ཡོང་དུས་ཨ་ནི་ཁོ་འདི་ཚིག་གྲུབ་འདི་དྲི་བ་བཟོ་གི་ཡོད་རེད། ཁོ་མ་བཅུག་ན་དྲི་བ་ཆགས་ཀྱི་མ་རེད་བ། ཁོ་དྲི་བ་བཟོ་ཡ་ལ་ཡ་བཅུག་པ་ཡིན་ན་ཚིག་གྲུབ་འདི་གི་མཐའ་མ་དེ་ལ་ཡ། ཚིག་གྲུབ་ཀྱི་མཇུག་གི་མཐའ་མ་དེ་གི་ཚིག་དེ་ལ་ཨ་ནི་གམ་ངམ་དམ་ནམ་ཟེར་གྱི་འདི་ཚིག་འདི་ཡ་གཅིག་བཅུག་བཞག་ན་ཨ་ནི་འདི་ཆགས་ཀྱི་ཡོད་རེད། ག་རེ་ཟེར། དྲི་བ་སྟོན་པའི་གི་སྒྲ་ཆགས་འགྲོ་གི་ཡོད་རེད་བ། ཚིག་གྲུབ་ཀྱི་མཐའ་མ་དེ་ལ་ཟེར་གྱི་ཡོད་ད། རེད་བ། ད་འདིའི་ཚིག་གྲུབ་མཐའ་མ་དེ་ལ་གམ་ངམ་དམ་ནམ་ཟེར་ནས་ཡི་གེ་འབྲུ་མང་པོ་ཞིག་འདུག་ཨ་ནི་ག་འདྲས་ཧ་གོ་གི་རེད། ག་འདི་ལེན་དགོས་རེད་མ་རེད་ཟེར་གཅིག་མ་གཏོགས་བྲིས་ཡས་མེད་པ་ཡིན་ཙང་གཅིག་ག་འདི་བྱེད་དགོས་རེད་ལྟ་ཡས་དེ་ག་རེ་ལྟ་དགོས་ཟེར་ན། ཁོ་རང་གི་སྔོན་ལ་ཡི་གེ་དེ་ག་རེ་འདུག་པས་ལྟ་དགོས་རེད། ཡ་གི་གུ་ཡི་ན་ཡིན་ཟེར་རྗེས་འཇུག་ཡི་གེ་དེ་ན་རེད་འདུག་བ། བྱས་ཙང་ན་ཡིན་ཙང་ཨ་ནི་མ་གི་བ་ལ་ནམ་ལབ་ནས་བྲིས་དགོས་རེད། གལ་སྲིད་རྗེས་འཇུག་ཡི་གེ་ག་ཡིན་པ་ཡིན་ན་གམ་ལབ་ནས་བྲིས་ཡས་རེད། རྗེས་འཇུག་ཡི་གེ་དེ་ད་ཡོད་པ་ཡིན་ན་དམ་ཟེར་བྲིས། རྗེས་འཇུག་ཡི་གེ་མ་ཡིན་པ་ཡིན་ན་མམ་བྲིས། རྗེས་འཇུག་ཡི་གེ་འ་ཡིན་ན་འམ་ཟེར་བྲིས་རེད་བ་ད། གོ་སོང་ངས། ད་འདི་འགྲོ་སྟངས་འདྲ་བོ་ཅིག་རེད་ད། འདི་ཡང་འདི་རེད་བ། རྗེས་འཇུག་ལ་ལྟ་ནས་ཁོ་བྲིས་དགོས་ཀྱི་ཡོད་ཙང་འདི་ཕྲད་གཞན་དབང་ཅན་ཟེར་དེ་ཡིན་པ་ཡིན་ཙང་འདི་ལ་རྗེས་འཇུག་ལ་ལྟ་ཡ་རེད། དེ་ཚོ་ཕྲད་རྒྱབ་དུས་ཙམ་པ་ལ་ད་ང་ཚོ་ལེགས་བཤད་ལྗོན་དབང་ནང་ལ་ཡ་ཕྲད་མང་པོ་ཅིག་ཡོད་རེད། ཕྲད་དེ་ཚོ་རྒྱབ་དུས་ཙམ་པ་ལ་ཕྲད་གཞན་དབང་ཅན་ཟེར་དུས་རྗེས་འཇུག་ཡི་གེ་ཁོ་རང་མ་ཡོང་གི་སྔོན་ལ་རྗེས་འཇུག་ཡི་གེ་ག་རེ་འདུག་ཨ་ནི་རྗེས་འཇུག་དེ་ལ་བལྟས་ནས་ཨ་ནི་ཕྲད་དེ་ཁོ་རང་སོ་སོ་ཐོབ་ཁུངས་ཁོ་འདི་ག་རེ་ཡིན་པ་དེ་མར་སླེབས་དགོས་ཀྱི་ཡོད་ཙང་ཨ་ནི་འདི་ཚོ་གི་ཕྲད་ཚང་མ་ལ་ཡ་ཕྲད་གཞན་དབང་ཅན་ཟེར་རྒྱུ་མཚན་དེ་ཡིན་ད། རེད་བ། འོ་ཡ། ད་འདི་འགྲིག་སོང་ད། དོན་དག་འགྲེལ་བཤད་བརྒྱབ་སོང་། འདི་བར་ལ་ཡ། ཨ་ནི་ཚིག་གི་འགྲོ་སྟངས་ཀྱི་འགྲེལ་བཤད་བརྒྱབ་ཚར་ད་དེ་ཡིན་ད། ས་ག་ཞེས་པ་ནི་ཟེར། ད་ག་སྤུ་གུ་དེ་གི་སྐད་ཆ་དྲིས་རེད་བ། དེ་ས་ག་ཟླ་བ་ཟེར་འདུག་བ། ས་ག་ཟླ་བ་ཟེར་དེ་ཚིག་གཉིས་འདུག་བ། དེ་ས་ག་ཟེར་དང་ཟླ་བ་ཟེར་གྱི་འདུག་བ། ད་འགྲེལ་བཤད་རྒྱག་པར་ད་རྒན་ལགས་དེ་གི་འགྲེལ་བཤད་རྒྱག་པར་ག་རེ་ཟེར་བ་ཟེར་ན། ས་ག་ཟེར་ཚིག་འདི་རེད་ད། དེ་ས་ག་ཟེར་འདི་གཅིག་པུ་ཅིག་འགྲེལ་བཤད་རྒྱག་པར་ད། ས་ག་ཞེས་པ་ནི། ཨ་ནི་ཞེས་པ་ནི་ཟེར་ཏེ་ས་ག་ཟེར་ཡ་འདི། ས་ག་ལབ་པ་འདི་ཟེར། ས་ག་ལབ་ཡ་འདི་ཟེར་སོ་སྤྱིར་བཏང་ང་ཚོ་ཁ་སྐད་ཡིན་ན་ང་ཚང་མ་ས་ག་ལབ་ད་ས་ག་ལབ་ཡ་འདི་ལབ་ཡ་ཅིག་མི་འདུག་པས། འོ་ལབ་ཡ་འདི་ལབ་ཡ་འདི་ལ་ས་ག་ཞེས་པ་ནི་ལབ་རེད། རེད་བ། ས་ག་ཟེར་ལབ་ཡ་འདི་སྐར་མ་ཞིག་གི་མིང་སྟེ། སྐར་མ་ཟེར་ན་ང་ཚོ་གནམ་ལ་ཡ་སྐར་མ་ཤར་གི་འདུག་བ། སི་ཊར། གནམ་ལ་སྐར་མ་ཤར་གི་འདུག་བ། འོ་སྐར་མ་ཞིག་ཟེར་བ་དེ་གཅིག་རེད་གཅིག་སྐར་མ་ཞིག་ལབ་པ་དང་སྐར་མ་གཅིག་ཟེར་བ་གཉིས་གཅིག་པ་རེད། ང་ཚོ་ཁ་སྐད་ནང་ལ་ཞིག་ཟེར་དེ་བེད་སྤྱོད་ཧ་ལམ་དཀོན་པོ་རེད། ཚང་མས་གཅིག་གཅིག་ཤ་སྟག་བྱེད་ཀྱི་རེད་བ། ག་རེ་ཟེར་ན། ཁོ་རྗེས་འཇུག་སྒང་ལ་ཡ་ལྟོས་མི་དགོས་འདྲ་མི་འདྲ་ཅིག་ཚང་མ་གཅིག་གཅིག་ལབ་བཤད་ཀྱི་འདུག་བ། ཁ་སྐད་ནང་ལོགས་ལ་ཁོ་འགྲོ་སྟངས་རེད་ཅེས་རེད་བ། ཡིན་རྒྱུ། ཨ་ནི་དག་ཡིག་གི་འགྲོས་ཕྱེ་བ་ཡིན་ན་ཞིག་ལབ་ཡ་དང་ཤིག་ལབ་ཡ་དང་གཅིག་ཟེར་ཁོ་ཚོ་གསུམ་ཆ་དོན་དག་འགྲོ་སྟངས་གཅིག་པ་རེད་རེད་བ། གཅིག་ཨིན་ཇི་དང་མ་ཟེར་ན་ཨེ་ལབ་ཡ་དང་འདི་ལབ་ཡ་དེ་འདྲ་བེད་སྤྱོད་བྱེད་ཀྱི་འདུག་བ། འདི་གི་ཚབ་འགྲོ་དེ་འདྲ་རེད་ད། ཁོ་དག་ཡིག་འགྲོ་སྟངས་ཆ་ནས་ཞིག་བེད་སྤྱོད་བྱེད་རེད། ག་ཟེར་ན་སྒང་ལ་ཡ་རྗེས་འཇུག་མི་འདུག་བ། རྗེས་འཇུག་མེད་ན་ཞིག་བྲིས་ཀྱི་རེད་བ། འོ་འདི་རེད་ད། ཡ་ད་སྐར་མ་ཞིག་གི་མིང་ཟེར། ཨ་ནི་མིང་སྟེ་ཟེར། ད་སྟེ་ལབ་དེ་ག་རེ་ཟེར་ན་འགྲེལ་བཤད་ཆ་ཚང་རྫོགས་མེད་པ་ཡིན་ཙང་སྟེ་ལབ། ག་སོ་སྟེ་ཟེར་དེ་ནམ་རྒྱུན་ག་རེ། སྟེ་དེ་སྟེ་སྟེ་དེ་སྟེ་ཟེར་གསུམ་ཡོད་བ། འདི་ད་ལྟ་ས་དང་ཏ་འགྲེང་བུ་སྟེ་ལབ་ཡོད་བ། ཡང་ད་ལྟ་ཏ་འགྲེང་བུ་སྟེ་གཅིག་ཡོད་རེད་བ། ད་འགྲེང་བུ་སྟེ་ཟེར། སྟེ་དེ་སྟེ་གསུམ་ལྷག་བཅས་ལབ་ཡོད་ད། སྟེ་དེ་སྟེ་གསུམ་ཟེར་ལ་མི་འདི་ལ་ཡ་ལྷག་འདི་ཕྲད་ཀྱི་མིང་ག་རེ་རེད། ལྷག་བཅས་ལབ་ཡིན་པ་ང་ཚོ། ལྷག་བཅས་ཟེར་དུས་ཙམ་པ་ལ་སྐད་ཆ་དང་མ་སོང་ན་མ་རྫོགས་ནས་སྐད་ཆ་ད་ལྟ་ལྷག་ཡོད་ཟེར་གི་སོ་ཅར། ལྷག་བཅས་ཟེར། ལྷག་བཅས་ཀྱི་སྒྲ། སྐད་ཆ་ཕྱེད་ཀ་འགྲེལ་བཤད་ཕྱེད་ཀ་བརྒྱབ། འགྲེལ་བཤད་ཕྱེད་ཀ་ད་ལྟ་ལྷག་ཡོད་ཟེར་སོ་ཅར་ལབ་ཀྱི་ཡོད་རེད། འདི་རྗེས་འཇུག་འདི་མིང་རེད། ད་ལྟའི་མ་ཚད་ག་རེ་རེད་ཟེར་གཞན་དག་ལབ་ཀྱི་ཡིན་ཟེར་གི་ཡོད་རེད། འདི་ག་ལབ་རེད། བོད་ཟླ་བཞི་པའི་ཚེས་15འི་ཟླ་བ་དང་མཉམ་དུ་འཆར་ནུབ་བྱེད་པས་ན་ས་ག་ཟླ་བ་ཟེར། འོ་དེར་ད་འགྲེལ་བཤད་ཡག་པོ་བརྒྱབ་སོང་བ། ས་ག་དང་ཟླ་བ་གཉིས་བར་ལ་གཉིས་འགྲེལ་བཤད་གཉིས་ཡག་པོ་བརྒྱབ་སོང་བ། ད་འདི་བརྒྱབ་སོང་ལབ་ན་ས་ག་ཟེར་དེ་སྐར་མ་ཞིག་གི་མིང་རེད། སྐར་མ་ད་ང་ཚོ་ཁ་སྐད་རུ་བྱས་ན་སྐར་མ་གཅིག་གི་མིང་རེད། གནམ་ལ་ཤར་བསྡད་སྐར་མ་འདུག་བ། འདི་འདྲའི་སྐར་མ་གཅིག་གི་མིང་ལ་ས་ག་ཟེར་གྱི་ཡོད་རེད། འདི་སྐར་མ་དེ་ག་དུས་ཤར་གྱི་ཡོད་རེད་ལབ་ན་ང་ཚོ་ ཟླ་བ་ད་ས་ག་ཟླ་བ་ཟེར་ན་ཁོ་བོད་ཟླ་བཞི་པ་ཡིན་པ། བོད་ཟླ་བཞི་པ། April ར། ཨིན་ཇི་དུ་མ་སོང་ན་April། ཁོ་ཟེར་fourth month of a year། བྱས་ཙང་ཟླ་བ་བཞི་པ་ལབ་ན་fourth month ཟེར་དེ་རེད་བ། ཨ་ནི་ས་ག་ཟླ་བ་ལབ་ཙམ་པ་April ལབ་ཡ་ཁོ་རང་གི་མིང་འདྲ་བོ་དེ་ལབ་ཤག་ར། གྲངས་ཀ་མ་བརྒྱབ་པ་བྱས་མིང་ལབ་ར། ད་བོད་ཟླ་བཞི་པའི་ཚེས་15ལབ་པ་ཡིན་ན་ཨིན་ཇི་གི་full moon ཟེར་གི་འདུག་བ། Full moon། ཕྱི་ལོགས་ལ་ཡ་ཟླ་བ་སྒོར་སྒོར་སྒོར་རྐྱང་ཤར་གི་འདུག་བ། འདི་ལ་full moon ཟེར་གི་འདུག་བ། ད་ཁོ་རང་ཚོ་ཕྱི་རྒྱལ་གྱི་འགྲོ་སྟངས་རེད་བ། ཡིན་ན་ང་ཚོའི་བོད་པའི་གི་འགྲོ་སྟངས་ཡིན་ན་ཨ་ནི་ཟླ་བ་སྒོར་སྒོར་ཤར་གི་ཡོད་རེད་དེ། ཟླ་བ་སྒོར་སྒོར་ཟེར་ནས་མིང་གང་ཡང་བཏགས་གི་མ་རེད། ང་ཚོ་འདི་ལ་ཚེས་པ་15ལབ་ཀྱི་རེད། ང་ཚོའི་གི་བོད་པའི་ལོ་ཐོ་ནང་ལོགས་ལ་ཡ་ཚེས་པ་15ལབ་དུས་ཙམ་པ་ལ་ཕྱི་ལོགས་ལ་ཨིན་ཇི་གི་full moon ཟེར་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་full moon ཆགས་པའི་དུས་ཚོད་དེ་ལ་ང་ཚོ་ནམ་རྒྱུན་ཟླ་བ་གཉིས་པ་གསུམ་པ་ཟླ་བ་12ཀྱི་ནང་ལ་ཟླ་བ་ག་རེ་ཡིན་ན་མེད་ན་ཟླ་བ་གཅིག་གི་ཚེས་པ་15དེ་འཁེལ་བསྡད་པའི་རྟགས་སྟོན་གྱི་ཡོད་རེད། གོ་སོང་ང་། བྱས་ཙང་ང་ཚོ་བོད་པའི་གི་ཚེས་པ་15ལབ་པ་མ་གཏོགས། ཨོ་དེ་རིང་ཚེས་པ་15ཡིན་ས་རེད། ཟླ་བ་སྒོར་སྒོར་སྒོར་རྐྱང་ཤར་ཤག་ལབ་པ་མ་གཏོགས། ཨོ་ཟླ་བ་ག་ས་ཨིན་ཇི་ཡི་full moon ཟེར་ན་ཟླ་བ་ཆ་ཚང་ཤར་ཤག་ཟེར་ན་ཧན་ཏོང་ཏོང་གལ་ཆེ་གི་མ་རེད། ཨོ་དེ་རིང་ཚེས་པ་15རེད་ཟེར་ལབ་རེད་བ། ཚེས་བཟང་རེད་ཟེར་བ་འདི་ལབ་ཀྱི་རེད་བ། འདིར་ད་མདོར་བསྡུས་ན། བོད་ཟླ་བཞི་པ་འདི་ལ་ཚེས་པ་15ཟླ་བ་སྒོར་སྒོར་སྒོར་རྐྱང་full moon ཡོང་གི་རེད་བ། འོང་འདི་གི་ཚེས་པ་15འི་ཟླ་བ་དང་མཉམ་དུ་ལབ་ན་together ཟེར་གི་རེད་བ། ད་མཉམ་དུ་ཟེར་ན་together། ཟླ་བ་ཚེས་པ་15ལ་ཟླ་བ་ཤར་གྱི་རེད་བ། དེ་ཟླ་བ་དང་མཉམ་དུ་འཆར་ནུབ་ཟེར་ལབ་ཀྱི་འདུག་བ། འཆར་ནུབ་ལབ་དུས་འཆར་ཟེར་ལབ་ན་ཟླ་བ་ཡར་ཤར་བ་དེ་ལ་ཨ་ནི་ཟླ་བ་འཆར་ཟེར་ལབ་ཀྱི་རེད་བ། ནུབ་ཟེར་ན་ཨ་ནི་ཟླ་བ་དེ་མར་ཨིན་ཇི་དུ་མ་སོང་ན་set། Sunrise, sunset, moonrise, moonset བྱེད་ཀྱི་རེད་བ། དེ་རེད། Rise དང་set ཟེར་ཚིག་དེ་རེད། གོ་སོང་ང་། ཟླ་བ་ཡར་ཤར་ཡ་དང་ཟླ་བ་མར་ནུབ། ཤར་དང་འཆར་གཉིས་འགྲོ་སྟངས་གཅིག་པ་རེད། ཁོ་འདས་མ་འོངས་ཀྱི་ཐ་སྙད་ཀྱི་ཆ་ནས་གཅིག་ལ་འཆར་འགྲོ་ལབ་རེད་མ་གཏོགས་ང་ཚོ་ཁ་སྐད་ནང་ལ་ཤར་ཤར་ཤར་ལབ་བསྡད་ཀྱི་འདུག་བ། ཡིན་ད། ད་ནི་མདོར་བསྡུས་ན་ག་རེ་ཟེར་དགོས་ཟེར་ན། འཆར་ནུབ་བྱེད་པས་ན་ས་ག་ཟླ་བ་ཟེར། ལབ་དུས་ཙམ་པ་ལ་ད་ལྟ་དོན་དག་འདི་ག་ལ་རྡོག་རྡོག་ལབ་ན། ཨ་ནི་ཚེས་པ་15བྱས། ཟླ་བ་བཞི་པའི་ཚེས་པ་15། ཚེས་པ་15ཉིན་མོ་དེ་ལ་གནམ་ལ་ཟླ་བ་དེ་ཤར་གྱི་རེད་བ། ཟླ་བ་དེ་ཚུར་ཕྱོགས་ནས་ཤར། ཚུར་ཕྱོགས་ལ་སྐར་མ་ཅིག་ཡོད་རེད། སྐར་མ་དེ་གི་མིང་ལ་ས་ག་ཟེར་གྱི་རེད། ས་ག་ཟེར་མཁན་སྐར་མ་དེ་དང་ང་ཚོ་ཚེས་པ་15གི་ཟླ་བ་དེ་ཁོ་གཉིས་མཉམ་པོ་མཉམ་པོ་ཨེ་འདྲས་ཕྱིན་ནས་ཤར་ཡོང་གི་རེད། ཨ་ནི་མཉམ་པོ་ག་ལེ་ཡང་ཕར་ནུབ་འགྲོ་དུས་མཉམ་པོ་ནུབ། ཚུར་ཤར་དུས་མཉམ་པོ་ཤར། མཉམ་དུ་ཤར། མཉམ་དུ་ནུབ་བྱས་པ་ཡིན་ཙང་མཉམ་དུ་འཆར་ནུབ་ལབ་ཡ་དེ། འཆར་ནུབ་ཟེར་ཚིག་དེ་གཉིས་བེད་སྤྱོད་བྱེད་དགོས་རེད་ད། འཆར་བ་དང་ནུབ་པ་གཉིས་ཀ་བརྩི་དགོས་རེད། གོ་སོང་ང་། འོ་དེ་རེད། ཟླ་བ་བཞི་ཚེས་ག་ས་ཚེས་15འི་ཟླ་བ་དང་མཉམ་དུ་འཆར་ནུབ་བྱེད་པས་ན། ཨ་ནི་པས་ཟེར་དེ་ཁོ་རྒྱུ་མཚན་སྟོན་དགོས་རེད། དེ་འདྲ་བྱེད་ཀྱི་ཡོད་པ་ཡིན་ཙང་ཟེར་མཁན་སོགས་ཅིག་རེད་ད། འཆར་དང་ནུབ། ཟླ་བ་དང་མཉམ་པོ་ཡར་ཤར། ཟླ་བ་དང་མཉམ་པོ་མར་ནུབ་འགྲོ་གི་ཡོད་ཙང་དེ་འདྲའི་སྐར་མ་དེ་དང་ཨ་ནི་ཟླ་བ་དང་མཉམ་པོ་ནུབ་ཡིན་ཙང་ཨ་ནི་འདི་སྐར་མ་དེ་གི་མིང་ལ་ས་ག་ཟེར་མིང་བཏགས་རེད། སྐར་མ་དེ་གི་མིང་ས་ག་ཟེར་གྱི་རེད། བྱས་ཙང་ཨ་ནི་ཟླ་བ་བཞི་པའི་གི་ཚེས་པ་15ལ་ཨ་ནི་སྐར་མ་དེ་མཉམ་པོ་ཤར་ཡོང་དུས་ས་ག་ཟེར་བའི་སྐར་མ་དེ་མཉམ་པོ་ཤར་གྱི་ཡོད་པ་ཡིན་ཙང་ཨ་ནི་ཟླ་བ་བཞི་པ་དེ་གི་མིང་ཁོ་རང་ལ་ག་རེ་བཏགས་བཞག་རེད་ཟེར་ན་ང་ཚོ་བོད་པས་གི་ས་ག་ཟླ་བ་ཟེར། ཨ་ནི་ས་ག་ཟླ་བ་ལབ་པ་རེད་ལབ་རེད། ད་འགྲེལ་བཤད་སྙིང་རྗེ་པོ་བཤད་སོང་བ་དེ། འདི་འགྲེལ་བཤད་དུམ་བདེ་བ་རེད། ད་འདི་མི་འདུག་ག་རེ་ཟེར། དཀའ་ལས་ཁག་པོ་དེ་འདྲ་གང་ཡང་བཟོས་མི་འདུག་སྙིང་རྗེ་པོ་བཟོས་འདུག་བ། ཡིན་འོང་འདུག་ཅེས། ད་གང་ལྟར་ས་ག་ཟླ་བའི་གི་གོ་དོན་རྡོག་རྡོག་ཅིག་སྙིང་རྗེ་པོ་ཆགས་སོང་བ། ཡ་ད་འདི་འགྲིག་པ་བྱེད་ཤིག་ད་དེ་ནས་ད་སྤུ་གུ་དེ་གི་འགྲེལ་བཤད་ཨམ་ཅོག་གོ་ཚར་ནས་ད་སྤུ་གུ་དེ་ག་ཨ་ལས་ལ་ད་ཁོ་མ་ཟེར་ན་ཨའོ་ལབ་མཁན་འདྲ་ཅིག་རེད་ད། ཨ་ལས་ཟེར་རེད་ན་ད་ཨ་ལས་ལབ་ན་གཅིག་པ་རེད། ད་འདི་ད་ཁྱེད་རང་གིས་ང་ཚོ་ཁ་སང་ངས་འཛིན་གྲྭ་ནང་ལབ་ཡིན་པ། འདི་གི་གདངས་འདི་ད་སོ་སོ་ཚོར་བ་དང་འབྲེལ་ནས་སླེབས་ཀྱི་ཡོད་རེད། ཚོར་བ་འདི་ག་ཚོད་ཧན་འདྲ་ཅིག་ཐོག་ཅིག་ཡ་མཚན་པོ་འདྲ་བྱས་ན་ཁོ་གདངས་འདི་རིང་ང་འདྲ་ཅིག་ཨ་ལས་ཟེར་འདི་འདྲ་ཡོད་རེད། ཁོ་འདི་ཚོར་བ་དང་མཉམ་པོ་སྦྱར་ཡོང་གི་ཡོད་རེད་བ། ཨ་ལས་ལབ་ན་ཁོ་ལ་ཡ་ཤུགས་ཆེན་པོ་ཞེ་དྲག་ཚོར་བ་བྱུང་མེད་ཙང་ཁོ་མདོར་བསྡུས་ཨ་ལས་འདྲ་ཅིག་ལབ་ཤེས། ད་འདི་དུས་ཁོ་ལ་ཚོར་བ་ཞེ་དྲག་བྱུང་ཡོད་མ་རེད། ཁྱུག་ཙམ་བྱུང་བ་མ་གཏོགས། ད་འདི་འདི་རེད། ད་ཨ་ལས་ཞེས་པ་ཁོ་སྒྲ་ཅིག་ཡིན་རེད་བ། ང་ཚོ་ཚོར་བ་དང་འབྲེལ་བའི་སྒྲ་ཡིན་ཙང་འདིར་ཨ་ལས་བྱས་ཞེས་ཚིག་གཞན་དག་གི་རྒྱུ་མཚན་གང་ཡང་གོ་ཡ་གང་ཡང་ཡོད་མ་རེད། འོ་ན་ཟེར་དུས་ཙམ་པ་ད་ཁོ་ལ་འདི་རེད། ད་ཁོ་ཅིག་དྲི་བ་འདྲ་བོ་ཞིག་བཏང་ཡ་གི་འདོད་པ་སླེབས། ད་རྒན་ལགས་ཀྱིས་འདི་འགྲེལ་བཤད་ཞིག་བརྒྱབ་ནས་ད་སྤུ་གུ་འདི་མགོ་ཚོས་པ་ཡིན་ཙང་། Okay then, well then ཟེར་ཏེ། Well then ཟེར་ཏེ་ཨིན་ཇི་ལབ་ཀྱི་འདུག་བ། And then ཟེར་རོ་ཅིག་ལབ་ཀྱི་འདུག་བ། འདི་འདྲས་ཀྱི་ཚབ་འདྲ་བོ་འདི་རེད། ད་འོ་ན་ཟེར་ལབ་དུས་ཙམ་པ་ལ་ད་ཁོ་ལ་རྒན་ལགས་ལ་ཡ་ཡང་བསྐྱར་དྲི་བ་ནག་པོ་འདྲ་བོ་ཞིག་བཏང་ཡ་གི་རྩིས་རྒྱག་དགོས་རེད་ད། ཨ་ལས། འོ་ན། ས་ག་ཟླ་བའི་ནང་དུ། ལབ་ན། ད་ནང་དུ་ཟེར་དུས་ཙམ་པ་ལ། In ས་ག་ཟླ་བ་ཟེར་དེ་རེད་ད། ནང་དུ་ཟེར་དུས་ཙམ་པ་in ས་ག་ས་ག་ཟླ་བ་ཟེར་ད་ཁོ་ཟླ་བ་དེ་གི་མིང་རེད་ད། ད་ས་ག་ཟླ་བ་འགྲེལ་བཤད་རྒྱབ་ས་ད་ཧ་གོ་ས་རེད། གང་ལྟར་ས་ག་ཟླ་བ་ཟེར་ན་ཁོ་ཟླ་བ་གཅིག་གི་མིང་རེད། April ཟླ་བ་April གྲངས་ཀ་ད་ནི་ལབ་པ་ཡིན་ན་fourth month of year རེད་ད། ས་ག་ཟླ་བའི་ནང་དུ་ཤ་མི་ཟ་བ་དང་ཟེར། ད་དེ་ཤ་ཟ་གི་མི་འདུག་བ། ས་ག་ཟླ་བ་ལ་མི་ཚང་མ་ཨ་ནི་ཤ་ཟ་གི་མི་འདུག་ད་འདི་གྲངས་ཀ་གཅིག་བརྒྱབ་རེད་ཁོས་གི། ད་རྒན་ལགས་ལ་སྐད་ཆ་དྲི་གི་ཡོད་རེད་ད། ཤ་མི་ཟ་བ་དང་། ཨ་ནི་ཚེ་ཐར་གཏོང་བ་ཟེར་ལབ་ཀྱི་འདུག་བ། ཚེ་ཐར་གཏོང་བ་ལབ་ན་ང་ཚོ་འདི་རེད་ད། སེམས་ཅན་འདི་འདྲའི་ཤན་པ་གིས་བསད་གི་ད། ཤ་ལ་ལྟ་ནས་སེམས་ཅན་བསད་ཀྱི་ཡོད་རེད་པ། ཨ་ནི་ཚེས་པ་15་འདི་འདྲ་མི་དེ་ནས་ཚེ་ཐར་གཏོང་བ་ཟེར་ན་ད་སྲོག་བླུ་བཏང་བ་རེད། སྲོག་བླུ་ཟེར་ཡ་དང་ཚེ་ཐར་གཏོང་བ་གཉིས་འདྲ་པོ་འདྲ་པོ་རེད། ད་ཁོ་ཚིག་གི་ལབ་སྟངས་ཁ་ཁ་ལབ་བསྡད་རེད་མ་གཏོགས། ཨ་ནི་བཤན་པ་དེ་ཚོ་གི་སེམས་ཅན་དེ་མ་བསད་ཡའི་ཆེད་དུ་ང་ཚོ་པའི་ཤ་སྤྲད་ནས་ཉོས། ཨ་ནི་ཚུར་ཡོང་ཨ་ནི་མི་གཞན་དག་དེ་འདྲའི་སེམས་ཅན་བདག་པོ་ཡག་པོ་རྒྱག་མཁན་དེ་འདྲའི་ཡང་ཉམ་ཐག་དེ་འདྲ་ལ་སེམས་ཅན་དགོས་ངེས་ཡིན་ན་ཁོ་ཉོས་བྱས་ནས་ཁོ་ལ་ཡ་དེ་སྦྱིན་པ་བཏང་ནས་ཕར་ཞལ་འདེབས་བརྒྱབ། ཕ་གིར་ནི་སྲོག་དེ་མ་འགྲོ་བའི་ཆེད་དུ་ཚུར་ཉོས་བྱས་པ་ཡིན་ཙང་སྲོག་བླུ་བྱས་ནས་ཨ་ནི་མི་གཞན་དག་ལ་ཚེ་ཐར་བཏང་བ་རེད་པ། བྱས་ཙང་ཚེ་ཐར་བཏང་བྱས། ཚེ་ཐར་བཏང་བ། སྲོག་ཟེར་དུས་ཙམ་པ་ལ་ད་རྒྱུ་མཚན་ག་རེ་ཟེར་ན་ཁོ་ཁ་སང་དབྱིན་ཇིའི་ནང་ལ་ག་ལ་ཡིན་པས། ཨིན་ཀླུ་སིབ་ལ་ཡིན་པ། ཨིན་ཀླུ་སིབ། ཨིན་ཀླུ་སིབ་ཟེར་ན་ཁོ་དབྱིན་ཇི་ནང་ལ་ETC et cetera ལ་བྱེད་ཀྱི་འདུག་བ། འདི་གི་ཚབ་འགྲོ་དེ་རེད། ཨིན་ཀླུ་སིབ་ག་རེ་སྟོན་དགོས་རེད་ཟེར་ན། ད་སྤུ་གུ་དེ་གི་དྲི་བ་བཏང་ཡས་ལ་ད་ཚིག་འདྲ་མི་འདྲ་མང་པོ་དྲི་བ་བཏང་མཁན་འགྲོ་གི་ཡོད་རེད་དེ། ཡིན་ན་ད་ཁོ་རང་གི་སྤུ་གུ་དེ་གི་འདུམ་བདེ་བོ་བྱས་ནས་དྲི་བ་གཉིས་མ་གཏོགས་བཏང་ཡོད་མ་རེད། ཤ་མི་ཟ་བ་ཅིག་བྱེད་ཀྱི་འདུག་ས་ག་ཟླ་བའི་ཚེས་པ་15་ནང་ལོགས་ལ། འོ་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ཅིག་དང་། ཨ་ནི་ང་ཚོ་གི་ཚེ་ཐར་བཏང་གི་འདུག་ཨ། འོ་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ཨ་ནི་དེ་ལ་སོགས་པ་ལབ་ཙང་ཨ་ནི་དེ་ནང་བཞིན་གཞན་དག་མང་པོ་བྱེད་ཀྱི་ཡོད་ཙང་ད་སྤུ་གུ་དེ་དངོས་སུ་ཁས་ལབ་ཀྱི་ཡོད་མ་རེད། མ་ལབ་པ་ཡིན་ཙང་ཨིན་ཀླུ་སིབ་ད་འདི་ནང་ལ་ཡ་བསྡུས་བཞག་ཡོད་རེད། ཡིན་ན་དངོས་སུ་ལ་མ་ལབ་པ་བྱས་ཕར་བསྡུས་ན་ཨ་ནི་རྗེས་མ་སྲོག་ཟེར་ཚིག་དེ་བེད་སྤྱོད་བྱེད་དགོས་རེད། ད་སྲོག་ཟེར་ན་ཨིན་ཀླུ་སིབ་རེད་རོ། ཨ་ནི་ཤ་མི་ཟ་བ་དང་ཚེ་ཐར་གཏོང་བ་སོགས་དགེ་བའི་ལས་མང་པོ་བྱས་པ་ལ་དམིགས་བསལ་ཕན་ཡོན་ག་རེ་ཡོད་དམ། དེ་ད་ཅི་ནམ་ཡིན་པ་ག་རེ་ཟེར་ན་རྗེས་འཇུག་ཡི་གེ་ན་ཡིན་ཙང་ནམ། ད་ད་ལྟ་ཡོད་དམ་ལ་དོ་བ་དེ་དམ་མ་དམ། དམ་ཟེར་རྒྱུ་མཚན་ག་རེ་ཟེར་ཁོ་རང་གི་དངོས་ཀྱི་རྗེས་འཇུག་དེ་ལ་མིག་ལྟ་ད་ད་རེད་དོ་བ། དམ་ཟེར་ལ་ཁོ་དྲི་བ་བཏང་གི་ཡོད་རེད་ད། སྤུ་གུ་དེ་གིས་དྲི་བ་བཏང་སོང་ཨ་རྒན་ལགས་ལ། དྲི་བ་དེ་རྡོག་རྡོག་ག་རེ་བཏང་སོང་། ས་ག་ཟླ་བ་ཟེར་གྱི་འགྲེལ་བཤད་གོ་ཚོད་སོང་། བོད་ཟླ་བཞི་པ་ལ་ས་ག་ཟླ་བ་ལབ་ཀྱི་འདུག་ས་ག་ཟེར་ན་སྐར་མ་གཅིག་གི་མིང་རེད་ཤག་ཨ་ནི་འདི་ས་ག་ཟེར་བའི་སྐར་མ་དེ་ས་ག་ཟླ་བའི་གི་ཚེས་པ་15་ཏག་ཏག་ཉིན་མོ་དེ་ཟླ་བ་དང་མཉམ་པོ་ཁོ་ཡར་ཤར། ཨ་ནི་ཟླ་བ་དེ་ཕར་ནུབ་འགྲོ་དུས་ཁོ་མཉམ་པོ་ཕར་ནུབ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་གི་ཟླ་བ་བཞི་པ་དེ་ལ་ཨ་ནི་ས་ག་ཟླ་བ་ཟེར་ལབ་ཤག་ཨ་ལས་གོ་ཚོད་སོང་། ད་ཡང་ང་དྲི་བ་དོགས་པ་གཉིས་པ་དེ་ག་རེ་འདུག་ལབ་ད་སྤུ་གུ་དེ་ལབ་ཀྱི་ཡོད་རེད། ད་དྲི་བ་དོགས་པ་གཉིས་པ་དེ་ཨ་ནི་ས་ག་ཟླ་བ་ལ་མི་དེ་འདྲས་ང་ཚོ་བོད་པ་མང་པོ་ཤ་ཟ་གི་མི་འདུག་བ། ཨ་ནི་མི་ཁ་ཤས་ཀྱིས་ཚེ་ཐར་བཏང་གི་འདུག་བ། ཨ་ནི་འདི་འདྲའི་ཚེ་ཐར་བཏང་ཤ་མི་ཟ་བ་བྱས་ཏེ་ཨ་ནི་དགེ་བའི་ལས་ཟེར་དུས་ཙམ་པ་ལ་ལས་ལབ་ན་ང་ཚོ་ཀརྨ་རེད་བ། ཀརྨ་ཨེག་ཤན་དེ་ནང་ཨིན་ཇི་རེད་བ། དེ་མ་ཟེར་ན་ཨེག་ཤན་རེད་བ། ཨ་ནི་དགེ་བའི་ལས་ཟེར་ན་དགེ་བ་ཟེར་ན་ཁོ་ཡག་ག་རེད། སྡིག་པ་ཟེར་ན་སྡུག་ག་རེད་བ། ད་ཁོ་ཆོས་ཚིག་ནང་ལ་དགེ་བ་དང་སྡིག་པ་ཟེར་ལབ་རེད་མ་གཏོགས་ང་ཚོ་ཁ་སྐད་འདྲ་བོ་རྒྱག་ན་དགེ་བ་ཟེར་ན་ཡག་པོ་ཅིག་ལ་གོ། སྡིག་པ་ཟེར་ན་སྡུག་ཅག་ལ་ཕར་གོ་དགོས་རེད། ལས་ཀ་སྡུག་ཅག་ཟེར་ཡས་དང་ལས་ཀ་ཡག་པོ་ཟེར་ཡས་སུ་ཅིག་ལ་གོ་བ་ཡིན་ན་ཨ་ནི་དགེ་བའི་ལས་སྡིག་པའི་ལས་ཆགས་ཀྱི་རེད་བ། ད་ད་ལྟ་ཡག་ག་བསམ་བློ་བཏང་གི་ཡོད་རེད། ད་དགེ་བའི་ལས་མང་པོ་བྱས་པ་ལ་ཟེར་ད་ང་ཚོ་བྱེད་ཀྱི་རེད་བ། མི་ཚོ་འདི་ཚང་མ་དགེ་བའི་ལས་རེད་བ། ཤ་མི་ཟ་བ་དེ་ཚེ་ཐར་བཏང་ཡས་དང་། མཆོད་རྟེན་ལ་སྐོར་ར་འགྲོ་ཡས་དང་ཨ་ནི་སོ་སོས་ག་རེ་ཟེར་དགོས་རེད། ནམ་རྒྱུན་མ་ཎི་བསགས་ཀྱི་མེད་ན་མ་ཎི་བསགས་བསྡད་ཡས་དེ་འདྲས་དང་། ཕྱག་འཚལ་གྱི་མེད་ན་ཕྱག་འཚལ་ཡས་དེ་འདྲས་དང་། དེ་འདྲས་དགོན་པ་ལ་སྐོར་ར་འགྲོ་ཡས་དང་དེ་ཚོ་ཆ་ཚང་འདི་རེད་བ། དགེ་བའི་ལས་ཤ་སྟག་རེད་བ། འོ་ཡ། དེ་འདྲས་མང་པོ་ཟེར་དུས་ད་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་འདྲ་ཚང་མ་བརྩི་དགོས་རེད་ད། དགེ་བའི་ལས་མང་པོ་བྱས་པ་ལ་དམིགས་བསལ་ཕན་ཡོན་ལབ་པ་ཡིན་ན། Special benefit། དམིགས་བསལ་ཟེར་ན་སི་པེ་ཤལ་འདྲ་བོ་བྱས། ཨ་ནི་ཕན་ཡོན་ལབ་ན་བེ་ནི་ཕིཊ་སོགས་རེ་ཅིག་ཆགས་ཀྱི་ཡོད་རེད། ད་སོ་སོ་ལ་ལྟ་སོ་ག་རེ་ཡོད་རེད་ཟེར་མཁན་སོགས་ཤིག་ད་ང་ཚོ་ལ་དམིགས་བསལ་ལྟ་སོ་ག་རེ་ཡོད་རེད་ཟེར། ཟླ་བ་འདི་ལ་དམིགས་བསལ་ཞེ་པོ་ཅིག་ལོགས་ཀ་རེ་བྱེད་དགོས་རྒྱུ་མཚན་ཅན་ལྟ་སོ་ག་རེ་ཡོད་རེད་ཟེར་དྲི་བ་བཏང་བ་རེད། དམིགས་བསལ་ཕན་ཡོན་ག་རེ་ཡོད་དམ་ཟེར་ད་དྲི་བ་བཏང་བ་རེད་ད། དེ་དམ་ཟེར་དེ་དྲི་བ་རེད་བ། ད་དྲི་བ་རེད་ད། ཨ་ནི་སྤྱིར་བཏང་གི་ཡང་ཚུལ་སྤྱོད་ཤོད་ན་ཡག་པོ་ལྟ་ན། ག་རེ་ཟེར་འདི་གས་ཀྱི་དྲི་བ་དང་མཉམ་པོ་ཧ་ལམ་སླེབས་ཡོང་གི་རེད། ག་རེ་ཟེར་དང་དམ་ཟེར་དང་ག་རེ་ཡོད་དམ། ག་རེ་ཡིན་ནམ། ག་རེ་འདུག་གམ། རེད་བ། འོ་དེ་འདྲས་ད་དེ་ཚོ་དགག་ཚིག་ནི་ཆགས་ཡིན་མ་ཡང་སྒྲུབ་ཚིག་ལྡོག་ཚིག་ཟེར་དགོས་རེད་ད། སྒྲུབ་ཚིག་དང་དགག་ཚིག་ཟེར་དགོས་རེད་བ། ད་ཕར་དགག་ཚིག་བརྩིས་པ་ཡིན་ན་ག་རེ་མེད་དམ། ག་རེ་མིན་ནམ། ག་རེ་མི་འདུག་གམ་ཟེར་དེ་ཅིག་ལ་ཚང་མ་ད་ཁོ་དགག་ཚིག་གི་བེད་སྤྱོད་བྱས་པ་རེད། དགག་ཚིག་ཟེར་ན་ཨོ་པོ་སིཊ་ནེ་གེ་ཊིབ་སེན་ཊེན་སི་བེད་སྤྱོད་བྱེད་སྟངས་རེད་བ། དེ་ད་རིག་པ་བསམ་བློ་གཅིག་ཁོ་ན་འདི་ད་ཁྱད་པར་གང་ཡང་ཡོད་མ་རེད། ཁྱེད་རང་ཚོ་འགྲོ་སྟངས་འགྲོ་ད་ངས་འདི་ཞར་དང་ཞོར་ལ་ལབ་ཀྱི་ཡོད་རེད། ད་ལབ་སྟངས་ཡིན་རྒྱུ་འདི་ལབ་ཀྱི་ཡོད་པ་ཅིག་ལ་ཡང་བོད་ཡིག་འགྲོ་སྟངས་དེ་ཞར་དང་ཞོར་ལ་ལབ་པ་ཡིན་ན་སྦྱང་ཡས་གཅིག་ག་ལ་སྦྱངས་ནས་ཨ་ནི་མང་པོ་ཅིག་ཞར་དང་ཞོར་ལ་ཕྱོགས་བསྡོམས་བྱེད་དགོས་རེད། ད་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་མེད་འཛིན་གྲྭ་ཡག་པོ་རྒན་པ་ཡིན་ཙང་ད་དེ་ནུས་པ་དེ་ཤེས་ཐུབ་པ་བྱེད་དགོས་རེད། ལེན་ཐུབ་པ་བྱེད་དགོས་རེད། ཨ་ནི་ད་ལོ་གཅིག་ལེན་མ་ཐུབ་ན་ད་ལོ་རྗེས་མ་ལོ་གཅིག་མ་གཏོགས་ལྷག་ཡོད་མ་རེད། འདི་ནས་ལེན་མ་ཐུབ་ན་འཛིན་གྲྭ་མི་ནི་སོ་ཊ་བོད་ཡིག་འཛིན་གྲྭ་ཁྱེད་རང་ཚོ་ཐོན་པ་རེད་ད། ཤེས་ན་དེ་ནས་ཤེས་པ་རེད། མ་ཤེས་ན་དེ་ནས་མ་ཤེས་པ་རེད། ད་འཛིན་གྲྭ་སློབ་གྲྭར་ཡང་བསྐྱར་འགྲོ་གི་ཟེར་ཡ་ཁྱད་མི་འདུག་བ། ཟུར་དུ་བ་ལ་ཡང་མི་དེ་འདྲ་གི་བོད་ཡིག་ཀྱང་བསླབ་ན་མ་གཏོགས་ཤེས་མི་འདུག་བ། བྱས་ཙང་ད་དོ་སྣང་ཤུགས་ཆེ་སེ་བྱེད། དུས་ཚོད་འཕྲོ་བརླག་མ་བཏང་བ་བྱེད་དེ་བྱེད། ད་དགེ་རྒན་དེ་སྤུ་གུ་དེ་གི་དྲི་བ་བཏང་ཚར་སོང་ད་རེད་བ། ཤ་མ་ཟ་བ་དང་ཚེ་ཐར་བཏང་དགོས་ཨ་ནི་ལས་ཀ་དགེ་བའི་ལས་ཀ་མང་པོ་བྱེད་ཀྱི་འདུག་ཨ་ནི་དེ་ཚོ་ལ་དམིགས་བསལ་གྱི་ཕན་ཡོན་ག་རེ་ཡོད་རེད་དྲི་བ་བཏང་པ་ཡིན་ཙང་ད་དགེ་རྒན་དེ་གི་ཡིན་ད། དེ་ནི། དེ་ནི་ཟེར་ཙམ་པ་ལ། That དེ་ལབ་ན་that་ཡིན་པ། This་ལབ་ན་འདི་ཡིན་པ། འདི་ཟེར་དུས་ཙམ་པ་ལ་ཐག་ཉེ་པོ་བཟོ་འདྲ་ཅིག་གནས་ཚུལ་གྱི་ཆ་ནས་བརྩིས་ན་གནས་ཚུལ་ཏོག་ཙམ་ཉེ་ཆར་འདྲ་ཅིག་གི་གནས་ཚུལ་ཅིག་ལ་this་བེད་སྤྱོད་བྱེད་ཀྱི་རེད་བ། གནས་ཚུལ་ཏོག་ཙམ་ཐག་རིང་པོ་འདྲ་ས་ཅིག་དེ་ཚོ་ལ་these་བེད་སྤྱོད་བྱེད། གནས་ཚུལ་གྱི་ཆ་ནས་བརྩིས་པ་ཡིན་ན། ཨ་ནི་ཅ་ལག་འདྲ་ཅིག་ལ་མཛུབ་གུ་འདྲ་ཅིག་བཙུགས་ཡས་འདྲ་ཅིག་སོ་སོ་མིག་གིས་མཐོང་ས་ཅིག་ལ་མཛུབ་གུ་བཙུགས་ཡས་འདྲ་ཅིག་ན་this་ལབ་ཙམ་པ་ཐག་ཉེ་ས་བྱེད། ཨ་ནི་that་ལབ་ན་ཐག་རིང་ས་བྱེད་ཀྱི་རེད། ཨིན་ཇི་ནང་ལ་ད་ག་རེད་བ། འདི་ནང་བཞིན་བོད་པ་གིས་ཨ་ནི་འདི་ཟེར་ཙམ་པ་ཐག་ཉེ་པོ་བྱེད། དེ་ཟེར་ཙམ་པ་ཏོག་ཙམ་ཕར་ཐག་རིང་ས། དཔེར་ན་ཁྱེད་རང་གི་མདུན་ལ་གྲོགས་པོ་ཅིག་ཡོད་ན། ངའི་གྲོགས་པོ་འདི་ང་ལ་ཡག་པོ་བྱེད་ཀྱི་རེད། ངའི་གྲོགས་པོ་དེ་ང་ལ་ཡག་པོ་བྱེད་ཀྱི་མ་རེད་ཟེར་ཨེ་འདྲ་བ་ཅིག་ལབ་པ་ཡིན་ན། འདུག་བ། དེ་ཟེར་དུས་ཏོག་ཙམ་ཕར་ཐག་རིང་ས་ཅིག་ལ་མཛུབ་གུ་བཙུགས་ནས་ཕར་ནས་ཕར་འགྲོ་བྱེད་པའི་བཟོ་འདྲ་ཅིག་གོ་གི་འདུག་བ། འོ་འདི་འདྲ་བ་ཞིག་དང་དེ་དང་དེ་དེ་དང་འདི་གཉིས་ཀྱི་འགྲོ་སྟངས་འདྲ་བ་དེ་རེད་བ། ཡ་ད་ཡིན་ད། འོ་ཡ། འོ་ཡ་ད་ངས་ད་ཅི་ལབ་ཡིན་པ། འོ་དེ་ནི་བྱས། དེ་ནི་ཟེར་ཙམ་པ་ད་ང་ཚོ་སྒང་ལ་སྐད་ཆ་བཤད་རྒྱུ་ས་ག་ཟླ་བ་གི་འགྲེལ་བཤད་རྒྱག་ན་ཤ་ཟ་བ་དང་ཤ་མ་ཟ་བ་དང་ཚེ་ཐར་བཏང་བ་དེ་འདྲ་བྱེད་མང་པོ་བྱེད་ཀྱི་འདུག་ཨ་ནི་དེ་ནི་དེ་འདྲ་བྱས་པ་དེ་ནི། གོང་དུ་ཞུས་པ་ལྟར་ཟེར་ལབ་དུས་ཙམ་པ་ལ། རྒན་ལགས་དེ་གིས་ཁ་སང་སྔོན་མ་ལབ་ཚར་ཡིན་པ། As I said earlier་ལབ་ཀྱི་འདྲ་ཞིག་ལབ་ཀྱི་ཡོད་རེད་བ། གོང་དུ་ཟེར་ན་earlier་ལབ་ཅིག་ཞུས་པ་ལྟར་ཟེར་ན་as I said། དེ་as་ལྟར་ལབ་དེ་as་འདྲ་བོ་ཅིག་བྱས། ཞུས་པ་ལབ་དུས་ཙམ་པ་ལ་said། As I said earlier་ཟེར་མཁན་སོགས་ཅིག་དང་ཞུས་པ་ཟེར་ན་ཁོ་འདི་རེད་བ། ཁ་སང་ཐ་སྙད་དེ་མ་སོང་ན་བྱ་ཚིག་དེ་འདས་པ་རེད། ཚར་ཚར་ཀྱོག་ཅིག་ལ་ཞུས་པ། ཞུས་པ་ལབ་ཚར་བ། ཞུས་པ་དང་ལབ་པ་གཅིག་པ་རེད། ངས་ལབ་ཡིན་པ། ངས་འདི་སྔོན་ལ་ལབ་ཡིན་པ་ཟེར་སོགས་ཅིག་ལབ་དགོས་རེད། སྔོན་ལ་ཟེར་དེ་ལ་གོང་དུ་བྱེད། ཨ་ནི་ལབ་ཡིན་པ་ལབ་ཡ་དེ་ལ་ཞུས་པ་བྱེད། ནང་བཞིན་ལབ་ཡ་དེ་ལ་ལྟར་འདྲ་བོ་ཞིག་ལབ་རེད། ངས་སྔོན་ལ་ལབ་ཡིན་པ་དེ་ནང་བཞིན་ཟེར་མཁན་སོགས་ཤིག་འོ་དེ་འདྲ་བོ་ཞིག་ལབ་ཀྱི་ཡོད་རེད། ད་ཡིན་ད། གོང་དུ་ཞུས་པ་ལྟར་བྱེད། ཟླ་བ་འདིས་ལབ་ཙམ་པ་ལ་ད་ངས་ལབ་པའི་ཐག་ཉེ་བོ་ཆགས་སོང་། ཟླ་བ་འདིས་ལབ་ན་this month་ཟེར་མཁན་འདྲ་བོ་ཆགས་ཀྱི་ཡོད་རེད་ད། ཟླ་བ་འདིས་དུས་ཚེས་ལབ་ཙམ་པ་ལ། དུས་ཆེན་དང་ཚེས་གྲངས་དང་ཟེར་ཟེར་རེད། དུས་ཆེན་བྲིས་མི་འདུག་ཨ། དེ་ལ་དུས་ཚེས་བྲིས་འདུག་ཨ། དུས་ཆེན་ལབ་ན་ཡང་ཁོ་རང་བྱ་ཚིག་གི་མིང་གཅིག་རེད། ང་ཚོ་event་བཟོ་འདྲ་ཞིག་རེད། ད་དེ་ལ་དུས་ཚེས་ལབ་འདུག་ཨ། དུས་ཚེས་ལབ་ན་དུས་ཚོད་ཁྱད་པར་ཅན་དང་ཚེས་ཁྱད་པར་ཅན་ད་མཉམ་པོ་བསྡོམས་ཡོང་དུས་ཙམ་པ་དུས་ཚེས་བཟོ་འདྲ་ཞིག་ད་འདུག་སེ་བྲིས་རེད། ཁོ་རང་ཡི་གེ་བྲིས་སྟངས་ཁོ་རང་གི་འགྲོ་སྟངས་རེད་བ། ད་གོ་བ་དེ་ལ་སླེབས་དགོས་རེད་བ། དུས་ཚེས་ལབ་དུས་ཙམ་པ་ཚེས་དེ་ཚེས་གྲངས་བྱས། དུས་དེ་དུས་ཆེན་བྱས། དུས་ཆེན་གཅིག་དང་ཚེས་གྲངས་ཁྱད་པར་ཅན་གཉིས་མཉམ་པོ་བསྡོམས་ཡོང་དུས་དུས་ཚེས་བྱས་རེད་བ། དུས་ཚེས་ཁྱད་པར་ཅན་ཆགས་ད་ཁོ་རེད་བ། དུས་ཚེས་ཁྱད་པར་ཅན་བྱས་ཙམ་པ་ག་བ་སྦྱར་དགོས་རེད། དུས་ཁྱད་པར་ཅན། ཚེས་ཁྱད་པར་ཅན་ལབ་ཡ་དེ་ལ་མཉམ་པོ་བསྡོམས་ན་དུས་ཚེས་ཁྱད་པར་ཅན་ལབ་རེད། ཁྱད་པར་ཅན་ཟེར་ཐ་སྙད་ཐེངས་མ་གཅིག་མ་གཏོགས་ལབ་ཀྱི་ཡོད་མ་རེད་དེ། ཁོ་འདི་ནང་ལ་མཉམ་པོ་བསྡོམས་བཞག་རེད་བ། ཁོ་གཉིས་ཀ་ཡིན་དུས་ཙམ་པ་ལ་དུས་ཆེན་ཁྱད་པར་ཅན་བྱས། ཚེས་གྲངས་ཁྱད་པར་ཅན་ཟེར་བ་ཞིག་ལབ་ཀྱི་ཡོད་རེད། ཁ་སང་ཚེས་གྲངས་འདི་ཚེས་པ་15་ཆགས་བསྡད་ཡོད་ཙང་། དུས་ཆེན་ག་རེ་རེད། ས་ག་ཟླ་བ་ཆགས་བསྡད་ཡོད་རེད། ས་ག་ཟླ་བའི་དུས་ཆེན་རེད་བ། དུས་ཆེན་བྱས། ཚེས་ཟེར་དེ་ཚེས་པ་15་ཡིན་པ་ཡིན་ཙང་ཚེས་གྲངས་དེ་ཁྱད་པར་ཅན་ཅིག་རེད་བསྡད་ཡོད་རེད། དུས་ཆེན་དེ་ཡང་ཁྱད་པར་ཅིག་ཆགས་ཡོད་ཙང་དུས་ཚེས་ཁྱད་པར་ཅན་བྱས། ཡིན་པ་སྟབས་ད་ལར་ད་དེ་འདྲ་ཅིག་ཡིན་པ་ཡིན་ཙང་ཟེར་ཏེ་སྟབས་ཟེར་དེ་ཡིན་ཙང་ཟེར་ཟེར་ཞིག་ཡིན་ཏེ་སྟབས་ཟེར་དེ་དེ་འདྲ་ཡིན་ཙང་ཟེར་དེ་ཡིན་སྟབས་ཟེར་ད་ཡིན་ཙང་དེ་འདྲ་ཡིན་ཙང་ཟེར་གཅིག་པ་རེད་ད། ཟླ་བ་འདི་དུས་ཚེས་ཁྱད་པར་ཅན་ཡིན་སྟབས་བྱས། ནམ་རྒྱུན་དང་། རེད་བ། ནམ་རྒྱུན་དང་ཟེར་དུས་ངེད་ཀྱི་བ་ལ་ཐིག་ཅིག་རྟགས་རྒྱབ་དགོས་མི་འདུག་འོ་འདི་ག་རེ་ཟེར་འདི་མ་མཉམ་པོ་ཀློག་ཟེར་གོ་རེད་ད། འདི་མཚམས་བཞག་ཟེར་གོ་རེད་ད། ནི་ནམ་རྒྱུན་དང་མི་འདྲ་བར་དགེ་བའི་ལས་བྱས་ན། སྟོང་འགྱུར་དང་འབུམ་འགྱུར་གྱིས་ཕན་ཡོན་ཆེ་བ་ཡོད་སྟབས། འབུམ་འགྱུར་ཟླ་བ། འབུམ་འགྱུར་ཟླ་བ་ཆགས་སོང་བ་ཟེར་བ་དང་། བོད་གཞུང་མང་གཉིས་ཀྱིས་སྡིག་སྤོང་དགེ་སྒྲུབ་བྱས་ཏེ་སྲུང་བརྩི་ཞུ་སྲོལ་ཡོད་པ་རེད། སྲུང་བརྩི་ཞུ་སྲོལ་ཡོད་པ་རེད་ཅེས། ད་འདི་ག་རེ་ལབ་སོང་། རྒན་ལགས་དེ་གི་འགྲེལ་བཤད་ག་རེ་བརྒྱབ་སོང་གོ་སོང་། ད་ངས་ད་ལྟ་འདི་ཡི་གེ་ཀློག་སྟངས་འདྲ་བ་ར་བ་ལ་ཁྱེད་ཚོ་ཡི་གེ་ཀློག་ཡ་ཡིན་ན་ཁྱོད་ཀློག་ཡ་དེ་ལ་དོ་སྣང་ཅིག་ཡང་འགྲེལ་བཤད་དོན་དག་སྦྱང་གི་འདུག་ན་ངས་རྒན་ལགས་འགྲེལ་བཤད་རྒྱག་གི་འདུག་བ། དེ་ལ་ལྟ་ཡ་རེད་ད་ལོ། ག་ཟེར་ན་ཁོ་རིང་པོ་ཆགས་ཀྱི་ར། དེ་མདོར་བསྡུས་བྱས་ན་མཉམ་པོ་འདྲ་པོ་འགྲོ་ཤེས་ན་ཚར་རུ་ར། ཡ་ད་འགྲིག་སོང་། ད་ག་བ་ཆགས་སོང་ན། འདི་ཐམས་ཅད་འགྲེལ་བཤད་བརྒྱབ་ཚར་ཡིན་པ། དེ་འགྲེལ་བཤད་བརྒྱབ་ཚར་ཡིན་པ། ད་འགྲེལ་བཤད་གཉིས་པ་འདི་རེད་ད། ནམ་རྒྱུན་དང་མི་འདྲ་བ་ལབ་པ་ཡིན་ན། ནམ་རྒྱུན་ལབ་པ་ཡིན་ན་normally་ཡང་ན་generally་ཟེར་ཡ་སོགས་ཅིག་རེད་བ། As you do normally། དེ་ལ་ནམ་རྒྱུན་བྱས་རེད་བ། ཁོ་དཀྱུས་མ་འདྲ་བོ་ཆགས་པ་རེད། ནམ་རྒྱུན་དང་མི་འདྲ་བ་ལབ་ཙམ་པ་ད་དེ་ནམ་རྒྱུན་དང་འདྲ་གི་མ་རེད་ལབ་རེད། ནམ་རྒྱུན་ང་ཚོ་དེ་འདྲ་བྱེད་ཀྱི་མེད་བ། དེ་རིང་ང་ཚོ་དེ་འདྲ་བྱེད་ཀྱི་འདུག་བྱས་ཙང་ཁོ་ནམ་རྒྱུན་དང་མི་འདྲ་བ། འདྲ་བ་ལབ་ན་གཅིག་པ་བྱས། Similar། མི་འདྲ་བ་ལབ་ན་not similar། This is not a similar like normal we do. ལབ་ར། ཁ་ཆེ་ནམ་རྒྱུན་དེ་འདྲ་གི་མ། ནམ་རྒྱུན་དེ་འདྲ་བྱེད་ཀྱི་མེད། ད་བྱེད་དགོས་ར་བ། བྱས་ཙང་ཨ་ནི་ནམ་རྒྱུན་དང་མི་འདྲ་བར་དགེ་བའི་ལས་ལབ་ན་དགེ་བ་ཟེར་ངས་ཡག་པོ་ལབ་ཡིན་པ། གོ་སོང་བས། དགེ་བའི་ལས་ལབ་ན་ཨ་ནི་དཔེར་ན་དགེ་བ་ཟེར་དུས་ཙམ་པ་ལ་ཨེག་ཤན་བྱེད། དགེ་བ་དེ་དགེ་བ་ཁ་ས་ལས་ཟེར་ན་ཨེག་ཤན་བྱེད། དགེ་བ་ཟེར་ན་ང་ཚོ་ཡག་པོ་ལབ་དུས་ཙམ་པ་ལ་དཔེར་ན་good action ཆགས་པ་རེད་ད། Good action གོ་སོང་བས། Good action, good attitude དེ་ཚོ་ཚང་མ་བརྩི་དགོས་རེད་ད། གོ་སོང་ཨ། ད་ཡང་ཁོ་ཆོས་ཚིག་གི་ཆ་ནས་ཐིག་རིང་པོ་ཅིག་བསམ་བློ་ཅིག་བཏང་མ་ཤེས་ན་དང་པོ་དེ་འདྲའི་ཅིག་ལ་བསམ་བློ་བཏང་ན་དེ་ཐག་ཉེ་བོ་སླེབས་ཡོང་གི་རེད། དགེ་བའི་ལས་བྱས་ན་ཟེར་ལབ་པ་ཡིན་ན་if you do that ར། བྱས་པ་ཡིན་ན། If you do that in a good action ཟེར་མཁན་སོགས་ཅིག་ལབ་ཀྱི་ཡོད་རེད་ད་ར། If you ད་དཔེར་ན་འདི་བྱས་ན་ཟེར་བྱས་དེ་ཚིག་དེ་ཨ་ནི་འདས་ཚིག་ཡིན་ཙང་if you did it in a good action ཟེར་མཁན་སོགས་ཅིག་ལབ་མཁན་འདྲ་ཅིག་ལབ་དགོས་ར། If you དེ་འོ་འདི་འདྲ་ཡིན་ད། དགེ་བའི་ལས་བྱས་ན། སྟོང་འགྱུར་དང་སྟོང་ཟེར་དེ་སྟོང་ཕྲག་ང་ཚོ་མ་ཟད་thousand ཟེར་ཟེར། འགྱུར་ཟེར་ཙམ་པ་multiply། ཁོ་ཁྱེད་རང་གིས་དགེ་བ་གཅིག་བསགས་ན་ཨ་ནི་དགེ་བ་དེ་སྟོང་ཕྲག་ཆགས་འགྲོ་གི་ཡོད་རེད། It multiplies by thousand ལབ་ཡ་ཅིག་ལ་སྟོང་འགྱུར་དང་ལབ། དང་ལབ་ན་and བྱེད། ཨ་ནི་འབུམ་འགྱུར་གྱི་ཕན་ཡོན་ལབ་ན། ཁྱེད་རང་གིས་བསམ་བློ་བཏང་སྟངས་བཤད་ན་སྟོང་ཕྲག་ཆགས་སྲིད་ཀྱི་རེད། སྟོང་ཕྲག་ཚད་ཀྱི་མ་རེད། འབུམ་གྱི་ཡང་ཆགས་སྲིད་ཀྱི་རེད། སྟོང་ཕྲག་ལ་མང་ང་འབུམ། འབུམ་ཆགས། འབུམ་ལབ་པ་ཡིན་ན་འདི་རེད། 100,000 རེད་བ། སྟོང་ཁྲི་འབུམ་རེད་ཤག་སྟོང་ལབ་ན་thousand བྱེད། འབུམ་ལབ་ན་100,000 བྱས་ཙང་it could be multiplied by 1,000 or even more by 100,000 ཟེར་གྱི་ཡོད་རེད་ད། འབུམ་འགྱུར་གྱི་ཕན་ཡོན་ཆེ་བ་ལབ་པ་ཡིན་ན། More benefits ལབ་ཀྱི་རེད་ལབ་ཁོ་ར། ཕན་ཡོན་ལབ་ན་benefit བྱེད། ཆེ་བ་ཟེར་ན་more འགྲོ་ཆགས་རེད་བ། ཡིན་ལ་ཡིན་པ། ཆེ་བ་ཟེར་དེ་ཚིག་འདི་ཆེན་པོ། ཆེ་བ། ཆེ་ཤོས་བྱས་གསུམ་འདུག་བ། ཡི་གེ་ང་ཚོ་བོད་པ་ལ་ཉུང་ཉུང་། ཉུང་ང་། ཉུང་ཤོས་བྱས། རིང་པོ། རིང་ང་། རིང་ཤོས་བྱས། ཐུང་ཐུང་། ཐུང་ང་། ཐུང་ཤོས། རྒྱགས་པ། རྒྱགས་ག་རྒྱགས་ཤོས། འདི་འདུག་བ། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨིན་ཇི་དང་མ་སོང་ན་big, bigger, biggest ལབ་ཡ་མི་འདུག་དཀྱིལ་མ་གི་ཚིག་འདི་bigger ལབ་ཡ་མི་འདུག smaller, bigger ལབ་ཡ་འདི་ཚིག་འདི། ཨིན་ཇི་ནང་ལ་ལབ་ན་ཕལ་ཆེར་ཐག་ཉེ་ཤོས་འདི་རེད་ཤག comparison། Comparison ཟེར་ན་ཁོ་འགྲན་བསྡུར་གྱི་རྣམ་པ། མི་འདྲ་བའི་རྣམ་པ་ཞིག་སྟོན་གྱི་ཡོད། ནམ་རྒྱུན་ལ་ཨིན་ཇི་ཡིན་ན་མཚམས་མཚམས་THAN ཐོན་གྱི་འདུག་བ། འདི་གི་ཚབ་འགྲོ་འདི་རེད། ནམ་རྒྱུན་ལས་མི་འདྲ་བ། དེ་ལས་དེ་རིང་ང་། ཁོ་ལས་ཁོ་ཡག་ག་ཟེར། ཤེས་སོང་ཨ། གོ་སོང་བས། འོ་འདི་ཕལ་ཆེར་ད་དེ་ན་ཕན་ཡོན་ཆེ་བ་ལབ་ཙམ་པ་ནམ་རྒྱུན་ཕན་ཡོན་ཆེན་པོ་ཡོད་རེད། ད་ལྟ་ཕན་ཡོན་ཆེ་བ་ཡོད་རེད་ལབ་ཙམ་པ་ལ་ནམ་རྒྱུན་ཟླ་བ་དང་ད་ལྟ་ས་ག་ཟླ་བའི་ཟླ་བ་བརྩིས་ན་ས་ག་ཟླ་བ་འདི་ཕན་ཡོན་ཆེ་བ་ཡོད་རེད་ཟེར་ཙམ་པ་comparison ཆགས་སོང་ཨ། ཁོ་ས་ག་ཟླ་བ་དང་ཟླ་བ་གཞན་དག་གཉིས་བར་ལ་comparison བྱེད་ཀྱི་མི་འདུག་ཁོ་compare བྱེད་ཀྱི་འདུག་བ། བྱས་ཙང་comparison གི་ཚིག་རེད། ཁོ་ཚང་དེ་ཚིག་དཀྱིལ་མ་དེ་མང་ཆེ་ཧ་ལམ་ཧ་ལམ་འདྲ་བོ་ཅིག་རེད། འདི་ཚང་མ་བེད་སྤྱོད་བྱེད་དུས་ཙམ་པ་ལ། རེད་བ། Comparison ནང་འགྲོ་གི་ཡོད་རེད་ད། རེད་བ། Comparison ལབ་ཡ་དེ་ཁ་སང་ཁྱེད་རང་ཚོ་ཨིན་ཇི་ཚིག་ནང་ལ་ནམ་རྒྱུན་འགྲོ་སྟངས་ཅིག་ཡོད་པ་ཡིན་ཙང་འདི་མགོ་ཚོས་ཡ་ལ་འདི་ཏོག་ཙམ་ཡག་ག་ཡོད་རེད་བསམ་ངས་ལབ་པའི་སྐད་ཆ་རེད་ད། རེད་བ། འོ་འདི་རེད། ཨ་ནི། འོ་འདི་རེད། ཕན་ཡོན་ཆེ་བ་ཡོད་སྟབས། ཡོད་སྟབས་ཟེར་བ་དང་ཡོད་ཙང་ཟེར་གཅིག་པ་ཡིན་པ་དེ། ཡིན་སྟབས་ལབ་པ་དང་ཡིན་ཙང་ཟེར་མཁན་དེ་གཅིག་པ་ཡིན་པ། གོ་སོང་བས། ཡིན་ཙང་། ཡོད་ཙང་ཟེར་གྱི་ང་ཚོ་ཁ་སྐད་ནང་ལ་སྟབས་སྟབས་བེད་སྤྱོད་མ་རེད། ཙང་ཙང་འདྲ་བོ་ཞིག་ལབ་ཀྱི་འདུག་བ། དེ་གི་དོན་དག་གཅིག་པ་རེད་བ། ཡ། ཡོད་སྟབས། འབུམ་འགྱུར་ཟླ་བ་ཟེར་བ། བྱས་ཙང་། ཁ་སང་སྟོང་ཕྲག་བསྒྱུར་བ་བྱས་ཙང་ནམ་རྒྱུན་དགེ་བ་གཅིག་བྱས་ན་དགེ་བ་གཅིག་མ་གཏོགས་བསགས་ཀྱི་མ་རེད། ས་ག་ཟླ་བ་ཉིན་མོ་དེ་དགེ་བ་གཅིག་བྱས་པ་ཡིན་ན་དགེ་བ་དེ་སྟོང་ཕྲག་ཆགས་ཀྱི་ཡོད་རེད། སྟོང་ཕྲག་ཆགས་ཀྱི་ཡོད་ཙང་ས་ག་ཟླ་བ་ལ་མིང་གཞན་དག་སྟོང་འགྱུར་ཟླ་བ་ཟེར་ལབ་མཁན་དེ་འདྲས་ཡོད་རེད་ཟེར་ལབ་པ་རེད། གོ་སོང་ཨ། ཨ་ནི་ཁ་ཤས་ཀྱིས་འབུམ་འགྱུར་ཟླ་བ་ཟེར་ལབ་མཁན་ཡོད་རེད་ཟེར། དེ་ལ་འབུམ་འགྱུར་ཟླ་བ་ཟེར་རྒྱུ་མཚན་ག་རེ་ཟེར་ན། ད་ཁོ་ནམ་རྒྱུན་སྡིག་པ་གཅིག་བསགས་ཡ་དེ་ག་ས་སྡིག་པ་བསགས་པ་ཡིན་ན་ཡང་སྡིག་པ་གཅིག་བསགས་ན་སྡིག་པ་འབུམ་གཅིག་བསགས་ཀྱི་ཡོད་མ་རེད། སྡིག་པ་གཅིག་བསགས་ན་སྡིག་པ་གཅིག་རེད། ས་ག་ཟླ་བ་ཉིན་མོ་དེ་ཁྱེད་རང་གིས་འབུ་འདྲ་ཅིག་བསད་ཅིག་སྡིག་པ་གཅིག་བསགས་པ་ཡིན་ན་ཨ་ནི་ཁོ་གི་སྡིག་པ་དེ་འབུམ་གཅིག་ཁྱེད་རང་གིས་སྡིག་པ་བསགས་པ་དང་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། འདི་འདྲས་ཀྱི། ཡང་ཁྱེད་རང་གིས་ཡག་པོ་བྱས་པ་ཡིན་ན་ཡག་པོ་དེ་ཡང་འབུམ་གཅིག་ཆགས་ཀྱི་ཡོད་རེད། སྡུག་ཅག་བྱས་ན་སྡུག་ཅག་དེ་ཡང་འབུམ་གཅིག་ཆགས་འགྲོ་གི་ཡོད་རེད། ཁོ་གི་ཕན་ཡོན། སྡིག་པ་བསགས་ན་འདི་འདྲ་བོ་ཆགས་ཀྱི་རེད། དགེ་བ་བསགས་ན་འདི་འདྲ་ཆགས་ཀྱི་རེད་ཟེར་ཡ་དེ་ལ་ཨ་ནི་ཁོ་ཚོས་ག་ལབ་ཀྱི་རེད། འབུམ་འགྱུར་ཟླ་བ་ཟེར་འདི་འདྲ་ལབ་མཁན་ཡོད་རེད་ལབ་རེད་ཟེར་བ་དང་། ད་ནི། བོད་གཞུང་མང་གཉིས་ཀྱིས་ཟེར་ན་བོད་ཟེར་དུས་ཙམ་པ་ང་ཚོ་Tibet། གཞུང་མང་ལབ་དུས་ཙམ་པ་གཞུང་ཟེར་ན་ཁོ་རང་government བྱེད། ཨ་ནི་དམངས་ལབ་དུས་ཙམ་པ་ལ་people, government and the people། ཨ་ནི་ད་ལྟ་government དང་people དེ་བརྩི་ས་དེ་ག་ནས་བརྩི་ཡོད་རེད། Government of Tibet, people of Tibet འདྲ་བོ་ཆགས་ཀྱི་ཡོད་རེད་ད་ལོ། བོད་གཞུང་མང་བྱས་གཉིས་ཟེར་ཏེ་གྲངས་ཀ་གཉིས་རྒྱུ་མཚན་ག་རེ་ཟེར་ན། མི་མང་དང་ཨ་ནི་གཞུང་ཁོ་རང་གཉིས་ཀ་མཉམ་པོ་འདུག་ནས། གོ་སོང་། དམངས་ཟེར་དེ་མི་མང་བྱེད། གཞུང་ཟེར་དེ་བོད་གཞུང་བྱེད་རེད་བ། བོད་གཞུང་དང་བོད་མི་མང་གཉིས་ཀ་ཨ་ནི་སྡིག་སྤོང་ལབ་ཙམ་པ་སྡིག་ཟེར་དེ་སྡིག་པ་ཟེར་དེ་སྡུག་ཅག་ཡིན་པ། སྤོང་ལབ་དུས་ཙམ་པ་ལ་སྡིག་པ་བྱེད་ཀྱི་མ་རེད། སྡིག་པ་དེ་ཕར་མ་བྱས་ནས། སྡིག་སྤོང་ཟེར་ཙམ་པ་བྱེད་ཀྱི་མ་རེད་ཟེར་བ་རེད། སྡིག་པ་རིགས་གང་ཡིན་པ་དེ་ཁོ་བྱེད་ཀྱི་མ་རེད། གོ་སོང་། ཡང་ན་ནི་སྤོང་ཟེར་ཐ་སྙད་གཞན་དག་སྦྱར་ན་སྡིག་པ་བསགས་ནས་སོ་སོས་ཀྱི་ཨ་ནི་སྡིག་བཤགས་བྱེད་ཀྱི་ཕར་བྱས་པ་ཡིན་ཙང་དེ་ལ་ཡང་སྡིག་སྤོང་ཟེར་བ། སྡིག་པ་སྤང་ཟེར་ཙམ་མདོ་དེ་ནས་ཡག་ཤོས་ཁྱེད་རང་ཚོ་སྡུག་ཅག་བྱེད་ཀྱི་མ་རེད་ཟེར་གོ་ན་ཡག་ག་ཡོད་རེད། ཁྱེད་རང་ཚོ་ཞེ་དྲག་གཏིང་ཟབ་པོ་ཆོས་ཚིག་ནང་ལ་འགྲོ་གི་མ་རེད་བ། སྡིག་སྤོང་། སྡིག་ཟེར་ན་སྡུག་ཅག་བྱེད། སྤོང་ཟེར་དུས་ཙམ་པ་བྱེད་ཀྱི་མ་རེད། Eliminate doing bad things རེད་བ། ཨ་ནི་སྡིག་སྤོང་བྱེད། དགེ་སྒྲུབ་ཟེར་ཙམ་པ་ལ་དགེ་བ་ཟེར་ན་ཡག་ག་ཡིན་པ། སྒྲུབ་ཟེར་ན་བྱེད་ཀྱི་རེད། ག་རེ་ཟེར་ན་སྡུག་ཅག་བྱེད་ཀྱི་མ་རེད། ཡག་པོ་བྱེད་ཀྱི་རེད་ལབ་ཡ་ལ་སྡིག་སྤོང་དགེ་སྒྲུབ་ལབ་རེད། གོ་སོང་། སྡིག་སྤོང་དགེ་སྒྲུབ་ཟེར་ཚིག་ཁོ་ཆོས་ཚིག་གི་སྙིང་རྗེ་བོ་རེ་བཟོས་བྱས་ཁོ་མཁྲེགས་པོ་བཟོས་རེད་མ་གཏོགས་ང་ཚོ་དོན་དག་བྱས་ན་སྡིག་པ་བྱེད་ཀྱི་མ་རེད། དགེ་བ་བྱེད་ཀྱི་རེད་ལབ་རེད་བ། དགེ་བ་སྒྲུབ། སྡིག་པ་སྤང་བྱེད། སྡིག་སྤོང་དགེ་སྒྲུབ་བྱས་ཏེ། དེ་འདྲ་བྱས་ནས་ཟེར་སོ་ཅི་རེད་རེད་བ། ང་ཚོ་ཁ་སྐད་ནང་ལ་ཁ་སྐད་རྒྱག་དུས་ཙམ་པ་བྱས་ནས་ལབ་ཡ་ཚབ་ལ་ད་ལྟ་ཏེ་སྒྲུབ་བྱ་རེད་བ། བྱས་ནས། སྲུང་བརྩི་ཞུ་སྲོལ་ཡོད་རེད། སྲུང་བརྩི་ཟེར་ན་ཧ་གོ་གི་ཡོད་པ། Celebrate གོ་སོང་། ཡང་ན་celebration ཡང་ན་celebrate། Celebrate ཟེར་ན་བྱ་ཚིག་རེད། Celebration ལབ་ན་ནི་ཁོ་མིང་ཚིག་རེད་བ། བྱས་ཙང་celebration བྱས། ཨ་ནི་སྲུང་བརྩི་ཞུ་སྲོལ་ཡོད་པ་རེད། བྱས་ཙང་ད་རྒན་ལགས་དེ་གི་འགྲེལ་བཤད་བརྒྱབ་སོང་བ། ག་རེ་ཟེར་ན་ས་ག་ཟླ་བ་ལ་ཡ་ཚེ་ཐར་བཏང་དགོས་པའི་རྒྱུ་མཚན་ག་རེ་རེད། ས་ག་ཟླ་བ་ལ་ཤ་མ་ཟ་བའི་རྒྱུ་མཚན་ག་རེ་རེད་ཟེར་ན་ད་རྡོག་རྡོག་ལབ་ན། ཨ་ནི། སྡིག་པ་གཅིག་མ་རེད། དགེ་བ་གཅིག་བསགས་པ་ཡིན་ན་ས་ག་ཟླ་བའི་ཚེས་པ་15་ཉིན་མོ་དེ་ནི་དགེ་བ་དེ་འབུམ་དེ་འདྲ་ཆགས་འགྲོ་གི་ཡོད་ཙང་། ཨ་ནི་གཞུང་གིས་དེ་འདྲའི་ང་ཚོ་ལ་སྡིག་པ་ཚང་མ་སྡུག་ཅག་མ་བྱེད་པ་བྱས། ཨ་ནི་དགེ་བ་མང་པོ་བྱེད་ཀྱི་ཡོད་རེད། ཨ་ནི་མི་མང་གིས་ཡང་དེ་འདྲ་བྱེད་ཀྱི་ཡོད་རེད། རེད་བ། བྱས་ཙང་ཨ་ནི་རྒྱུ་མཚན་འདི་འདྲ་ཅིག་ལ་བརྟེན་ནས་ཨ་ནི་ས་ག་ཟླ་བ་འདི་འབུམ་འགྱུར་ཟླ་བ་ཟེར་གྱི་ཡོད་རེད། ས་ག་ཟླ་བ་དེ་ལ་དམིགས་བསལ་གྱི་མི་མང་པོ་གིས་ཨ་ནི་ཆོས་མང་པོ་བྱས་རྒྱུ་མཚན་དེ་འདི་རེད། ལས་ཀ་ཡག་པོ་དེ་འདྲ་མང་པོ་བྱས་དགོས་རྒྱུ་མཚན་འདི་འདྲ་རེད། ད་འགྲིག་སོང་ཨ། རྡོག་རྡོག་ཆགས་སོང་ཨ། འདི་བྱས། ད་འདི་ནས་འདི་ཡིན་ད། ཟླ་བ་འདི། ད་ལྟ་གཅིག་པ་གཅིག་རྐྱང་རེད་ད། ཟླ་བ་འདི་ཟེར་ཙམ་པ་ད་ལྟ་ཟླ་བ་འདི་ལབ་ཀྱི་ཡོད་རེད། ད་ཅི་དེ་ལ་ཟླ་བ་འདི་ཐོན་སོང་ཨ། ཟླ་བ་འདི་ག་བ་དང་ཟླ་བ་འདི་བསྡད་འདུག་ཨ། ཟླ་བ་འདི་ལབ་ན་this month། This month ཟེར་ད་ལྟ་འདི་ཟླ་བ་བཞི་པ་དེ་ཟེར་གོ་དགོས་རེད་ད། གོ་སོང་། ཟླ་བ་བཞི་པ་གཞི་བཟུང་བྱས་ནས་རེད་ད། བོད་ཟླ་བཞི་པ་ས་ག་ཟླ་བ་དེ་གཞི་བཟུང་བྱེད་དགོས་རེད་ད། ཟླ་བ་འདི་ལབ་ན་ས་ག་ཟླ་བ་ཡིན་ལམ་སང་གོ་དགོས་རེད་ད། ཟླ་བ་འདི། གཞན་ལས་ཟེར་གྱི་འདུག་དེ། གཞན་ལབ་ན་other། ད་ད་ལྟ་གཞན་ལས་ལ་other than བྱས། ད་ལས་ལ་ས་ལས་ཟེར་དེ་THAN than རེད་ད། ན་ས་ནས་ལབ་དུས་ཙམ་པ་from བྱས། ལ་ས་ལས་ལབ་དུས་ཙམ་པ་THAN than, better than, more than, quicker than, less than, རེད་བ། Shorter than ཟེར་གྱི་ཚིག་དེ་ལ་ཨ་ནི་ང་ཚོ་ཨིན་ཇི་ནང་ལ་བེད་སྤྱོད་བྱེད་ཀྱི་than བེད་སྤྱོད་བྱེད་དེ་བོད་སྐད་ནང་ལ་ལ་ས་ལས་བེད་སྤྱོད་བྱེད་ཀྱི་འདུག་ཨ། འདི་རེད་ད། གཞན་ལས་ལབ་དུས་ཙམ་པ་ལ་ས་ག་ཟླ་བ་ལོ་གཅིག་ནང་ལ་ཟླ་བ་ག་ཚོད་ཡོད་རེད། ཟླ་བ་12་ཡོད་རེད་བ། ཟླ་བ་12་ནང་གི་ཟླ་བ་བོད་ཟླ་བཞི་པ་འདི་ཁོ་རང་ཟླ་བ་བཞི་པ་འདིའི་བྱས། ཟླ་བ་འདིའི་བྱས། གཞན་ལབ་པ་ཡིན་ན་ད་གཞན་དག་ཟླ་བ་11་ལྷག་ཡོད་རེད་བ། བྱས་ཙང་གཞན་དག་ཟླ་བ་11་དེ་ལས་ལབ་ཡ་ལ་གཞན་ལས། གཞན་ཟེར་དེ་གཞན་དག་ཟླ་བ་11་དེ་ལས་ཟེར། གཞན་དག་ཟླ་བ་11་དེ་ལས་ལབ་ཡ་ན་གཞན་ལས་བྱས། ཟླ་བ་འདི་ལབ་ན་ད་ལྟ་ས་ག་ཟླ་བ་འདིའི་བྱས་རེད་བ། ཟླ་བ་འདི་གཞན་ལས་རྩ་ཆེ་བ་ཟེར་ཙམ་པ་ད་ས་ག་ཟླ་བ་འདི་རྩ་ཆེན་པོ་འདི་འདྲ་ཆགས་བསྡད་ཡོད་རེད། ཟླ་བ་གཞན་དག་11་ལས་ནི་ཟླ་བ་ས་ག་ཟླ་བ་འདི་རྩ་ཆེ་བ་རེད། རྩ་ཆེ་བ་བརྩིས་པའི་རྒྱུ་མཚན་གང་ཡིན་ནམ། ད་འདི་དྲི་བ་བཏང་མཁན་སུ་རེད། ཡིན་ནམ་ཟེར་བཏང་འདུག་བ། ཡང་འདི་སྤུ་གུ་དེ་གིས་བཏང་གི་ཡོད་རེད། ད་འདི་ད་འདི་སྤུ་གུ་ངོ་ཅོར་ཕར་བཞག་འདུག་བ། བྱས་ཙང་སྤུ་གུ་དེ་གིས་དྲི་བ་བཏང་པ་རེད། སྤུ་གུ་དེ་གིས་ད་དྲི་བ་བཏང་གི་བཏང་གི་རྒན་གྱིས་ལན་རྒན་ལགས་ཀྱིས་ལན་རྒྱབ་གི་རྒྱབ་གི་ཞིག་འགྲོ་གི་འདུག་བ་ཁོང་ཚོ། ཡིན་ད། ད་དེ་ནས་ད་དགེ་རྒན་དེ་གིས་ལན་རྒྱབ་དགོས་རེད་ད། འོ་ཟེར། འོ་ལབ་ད་དེ་དེ་ཡང་ག་རེ་རེད། སོ་སོའི་གི་ཚོར་བ་དང་འབྲེལ་བའི་གི་སྒྲ་རེད་སྒྲ། ཚིག་ཟེར་ན་ད་འདི་ག་ཡིན་ན་ཁ་ཤས་ད་སྒྲ་རེད་སྒྲ། སྒྲ་ལབ་ན་sound། Expression sound ལབ་ཀྱི་རེད་བ། དེ་ཚོ་ལ་word རེད། ཨིན་ཇི་ལ་ཕལ་ཆེར་word ལབ་ཀྱི་མ་རེད། ཨུམ་ལབ་ད་ཨ་ལབ་དེ་ཚོ་ལ་word གང་ལབ་ཀྱི་མ་རེད། དེ་ཚོ་sound ལ། It's a sound of expression ཟེར་གྱི་འདུག་ཨིན་ཇི་གི། འདི་ནང་བཞིན་ང་ཚོ་བོད་སྐད་ནང་ལོགས་ཀྱི་ཨོ་ལབ་ཙམ་པ་ཁོ་ཚིག་འདི་འདྲ་གང་མ་རེད་བ། ཁོ་སྒྲ་ཅིག་རེད་བ། ང་ཚོ་མི་དེ་གི་རྣམ་འགྱུར་སྟོན་སྟངས་དང་སྒྲ་རེད་བ། ཅིག་ན་མ་ཡི་གེ་ནང་ལ་བྲིས་ཡོང་དུས་ཨ་ནི་ཨོ་ཟེར་བྲིས་དེ་དགེ་རྒན་དེ་གིས་ཨོ་ཟེར་ད་བསམ་བློ་འདྲ་ཞིག་བཏང་བྱས་ལྷོད་ལྷོད་འདྲ་བྱས་བྱས་བ། ཁ་ཤས་ཀྱིས་ཨ་ནི་ཨ་ནི་མང་པོ་ཞིག་ལབ་དེ་ད་འདི་ཚོ་གི་ཚབ་སོར་དེ་འདྲ་ད་ཁོ་གདངས་འདྲ་མི་འདྲ་བཏང་གི་འདུག་བ། སོ་སོ་འདི་རེད། ཨོ། དེ་ནི་ཟེར་དུས་ཙམ་པ་ལ་ད་ས་ག་ཟླ་བ་དེ་ནི། སྟོན་པ་སངས་རྒྱས་ཟེར། སྟོན་པ་སངས་རྒྱས་ཟེར་ཟེར། བཅོམ་ལྡན་འདས་ཟེར། འདི་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་རིང་པོ་ཅིག་འདུག་བ། འདི་རིང་པོ་འདི་ཆ་ཚང་ཨིན་ཇི་ནང་ལ་རྡོག་རྡོག་མདོར་བསྡུས་ལབ་ན་བུདྡྷ་ལབ་ཡ་དེ་རེད། བུདྡྷ། གོ་སོང་ཨ། བུདྡྷ་ལབ་ཡ་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་རིང་པོ་ལབ་ཤར། གོ་སོང་ཨ། ད་བོད་པའི་གི་ཆ་ནས་འདི་ཚང་མིང་རེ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 ་ལ་སྒྲ་དེ་བཞག་དགོས་པའི་རྒྱུ་མཚན་ཡོད་རེད། སྟོན་པ་ཟེར་དུས་ཙམ་པ་ལ་ཨིན་སི་ཊྲག་ཊར་འདྲ་བོ་ཆགས་ཀྱི་རེད། ཨིན་སི་ཊྲག་ཊར་ཡང་ན་རེད། ག་ཟེར་ན་སྟོན་ཟེར་ན་ལམ་ཁ་སྟོན་མཁན། ང་ཚོ་ལ་ལམ་ཁ་སྟོན་མཁན། ང་ཚོ་ལ་ལམ་སྟོན་བྱེད་མཁན་ཡིན་པ་ཡིན་ཙང་སྟོན་པ་ཟེར་མིང་བཏགས་པ་རེད། སངས་རྒྱས་ཟེར་དུས་ཙམ་པ་ལ་སངས་ཟེར་དུས་ཙམ་པ་ལ་ང་ཚོ་གཅིག་གད་སྙིགས་དང་མ་སོང་ན་གཅིག་འགག་བསྡད་ཡོད་ན་ཁོ་ཕར་སངས་དགོས་རེད་བ། བཤང་དགོས་རེད་བ། འོ་འདི་བཤང་བ་དང་སངས་པའི་ཆ་ནས་བཤང་པའི་ཆ་ནས་སངས། ད་ད་ལྟ་དུས་ལ་སངས་ཟེར་དེ་ག་རེ་སངས་ཟེར་ན་སོ་སོ་ལ་ཡོད་པའི་གི་དཔེ་ག་སོ་ག་རེ་ད་ཆོས་ཚིག་གི་ཚིག་ལ་མ་ལབ་པ་ག་འདྲ་རེད་ཅེ་ལ་ག་ས་སོ་སོའི་གི་འཐོམ་བསྡད་པ། སོ་སོའི་ངོ་མགོ་མ་ཚོས་པ། སོ་སོའི་གི་སྐྱོན་འདི་ཚོ་གང་ཡིན་པ་འདི་ཚོ་གི་སོ་སོ་ལ་དཀའ་ངལ་སྤྲད་ནས་འགག་བསྡད་དགོས་རེད་བ། སོ་སོ་ཆུང་ཆུང་འདྲ་བོ་བྱས་པས་སོ་སོ་འགྲོ་ས་ཕ་གི་ལ་སངས་རྒྱས་མ་ཐུབ་ནས་ལྷག་དགོས་རྒྱུ་མཚན་འདི་ཚོ་གི་བཀག་གི་ཡོད་རེད། ང་ཚོ་ལ་དཀའ་ངལ་ག་རེ་བཀག་རེད་ཟེར་ན་སོ་སོ་མགོ་མ་ཚོས། སོ་སོ་འཐོམ། སོ་སོ་མ་ཤེས་པ་ཆགས། དེ་འདྲའི་རིགས་མང་པོ་ཅིག་གིས་སོ་སོ་སོ་བཀག་ནས་སངས་རྒྱས་རྩ་ལ་ཡར་འགྲོ་ཐུབ་ཀྱི་མེད་པ་ཡིན་ཙང་ཁོ་གིས་བཀག་བསྡད་པ་རེད། ད་དེ་བཀག་ཡ་དེ་ཕར་སངས་དགོས་ཀྱི་ཡོད་ཙང་སངས། ད་དེ་ཚོ་ཆ་ཚང་ཚང་མ་བཀག་ཡ་ཚང་མ་ཕར་བཤངས་ནས་སངས་པོ་བཤངས་ཆ་ཚང་མ་མེད་པ་ཕར་ལེན་ཚར་སོང་ན་སངས་ཟེར་ལབ་པ་རེད། རྒྱས་ལབ་དུས་ཙམ་པ་ལ་ད་དཔེར་ན། གྲ་རྒྱས་པོ་ཞེ་པོ་ཅིག་ད་གྲ་རྒྱས་པོ་ཟེར་དུས་ཙམ་པ་ལ་ང་རང་ཚོ་གི་ཁ་ལག་དང་མ་སོང་ན་གྲ་རྒྱས་པོ་ཟེར་ཙམ་པ་མང་པོ་ཞེ་པོ་ཅིག་ལ་བསམ་བློ་བཏང་གི་རེད་བ། དཔེ་རྒྱས་པོ་ཞེ་པོ་ཅིག་ལབ་དུས་ཙམ་པ་ལ་ད་ད་ལྟ་རྒྱས་ཟེར་ཙམ་པ་ལ་ཁ་ལག་ལ་བསམ་བློ་མ་བཏང་བ་བྱས། སློབ་སྦྱོང་ཡོན་ཏན་སོ་སོ་གི་སྦྱངས་ནས་ཤེས་ཡོན་སློབ་སྦྱོང་སོ་སོ་གི་དཔེ་སྐོར་རྒྱས་པོ་ཞེ་པོ་ཅིག་ཞེ་པོ་ཅིག་སྦྱངས་ནས་ཆ་ཚང་ཡར་སྦྱངས་ཚར་སོང་ན་རྒྱས་ཟེར་ཐ་སྙད་དེ་ལ་སྦྱར་གི་ཡོད་རེད་བ། སློབ་སྦྱོང་སྦྱངས་ཚར་བ་ཆ་ཚང་རྒྱས་པོ་ཞེ་པོ་ཅིག་ག་ནས་སྦྱངས་ཚར་བ་ཡིན་ཙང་རྒྱས། སོ་སོའི་གི་སྐྱོན་ཡོད་པ་ཆ་ཚང་ཕར་བསགས་ནས་བཀག་དེ་ངས་ཚང་མ་ཕར་སངས་པ་ཡིན་ཙང་སངས། འདི་འདྲས་ཀྱི་ཆ་ནས་ཐ་སྙད་ཀྱི་སྒྲ་བཤད་ཟེར་གྱི་རེད་བ། ད་སངས་རྒྱས་ཀྱི་སྒྲ་བཤད་འདི་འདྲས་རེ་བཞག་ན་ཡག་པོ་འདུག་བ། སངས་རྒྱས་བྱས། ད་བཅོམ་ལྡན་འདས་ལབ་དུས་བཅོམ་ཟེར་ཙམ་པ་ང་ཚོར་མ་སོང་ན། སོ་སོ་གི་དགྲ་བྱུང་ན་དགྲ་དེ་གི་ཁ་གཏད་བྱས་ནས་ཕར་བཅོམ་གྱི་རེད་བ། དམག་འདྲ་ཞིག་བརྒྱབ་ནས་ཕར་བཅོམ་ཟེར་གྱི་རེད་བ། ཡང་ན་རྐུ་མ་ཇག་པ་འདྲ་བོ་དེ་སླེབས་ན་ང་ཚོ་མི་སྡུག་ག་དེ་འདྲ་སླེབས་ན་བཅོམ་གྱི་འདུག་བ། ཁང་པ་ནང་ལ་བཅོམ། འོ་འདི་བཅོམ་ཟེར་དེ་རེད་བ། བཅོམ། ད་ཡིན་ན་ད་ལྟ་བཅོམ་ཟེར་དུས་ཙམ་པ་ག་རེ་ཟེར་དགོས་པ་རེད་ཟེར་ན། ད་ཅི་གང་གི་དེ་ལ་དེ་ཚོ་རེད་དེ། བཅོམ་གཙོ་བོ་འདི་ལ་བརྩི་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་སེམས་པ་ནང་ལོགས་ལ་ད། སྐྱོན་གྱི་རིགས་མང་པོ་ཅིག་ཡོད་རེད། སོ་སོ་ལ་ཕན་མ་ཐོགས། སོ་སོ་ལ་གནོད་སྐྱེལ་མཁན། སོ་སོ་གི་མ་ཤེས་པ་བཟོས་ནས་བཞག་བྱེད་མཁན་འདི་འདྲས་ཀྱི་སེམས་སྡུག་ཅག་འདི་འདྲ་མང་པོ་ཅིག་ཡོད་རེད། འདི་ཚོ་གི་སོ་སོ་ལ་སྐྱོན་བྱེད་ཀྱི་ཡོད་རེད། རྙོག་དྲ་སློང་གི་ཡོད་རེད། ཕན་ཐོགས་ཀྱི་ཡོད་མ་རེད། འདི་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོ་གི་དགྲ་དེ་ཕྱི་ལོགས་ལ་མ་བརྩིས་པ་བྱས། ཕྱི་ལོགས་ལ་མི་དེ་འདྲས་ངས་འདི་ཁོ་ང་ལ་སྡུག་ཅག་ལ་འདི་དགྲ་ཡིན་ཟེར་དེ་འདྲས་མ་ཡིན་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་སོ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 ་ལ་ཚུར་བརྩིས་ནས་སོ་སོ་རྒྱུད་ལ་སེམས་སྡུག་ཅག་མང་པོ་ཞིག་འདུག་ང་ལ་ཕན་མ་ཐོགས་མཁན། སོ་སོ་ལ་གནོད་སྐྱེལ་མཁན། མི་གཞན་དག་ལ་གནོད་སྐྱེལ་མཁན། ཕན་མ་ཐོགས་མཁན་འདུག་འདི་ཚོ་ཆ་ཚང་ངེད་ཀྱི་དགྲ་ཡིན། དེ་ལ་ཁ་གཏད་བཅག་ནས་སངས་རྒྱས་བཅོམ་ལྡན་འདས་ཏག་ཏག་བཟོས་ནས་ཕར་སངས་ཐུབ་པ་ཡིན་ཙང་ཨ་ནི་བཅོམ། གོ་སོང་ཨ། བཅོམ་བྱས། ཨ་ནི་ལྡན་ཟེར་དུས་ཙམ་པ་ད་འདི་ནི་བཅོམ་ཐུབ་པ་དེ་སོ་སོ་ལ་ཡོད་པ་ཡིན་ཙང་ལྡན། ལྡན། ཅན། ཡོད་ཟེར་གསུམ་འདི་དོན་དག་གཅིག་པ་རེད། ཅན་ལྡན་ཡོད་གསུམ་དོན་གཅིག་དོན་དག་གཅིག་པ་ཟེར་ན་རྒྱུ་མཚན་གཅིག་པ། ཚིག་ཁ་ཁ། མི་གཅིག་ལ་ཡང་མིང་གསུམ་བཏགས་རེད་མ་གཏོགས་མི་གཅིག་རེད་བ། འོ་དེ་ནང་བཞིན་རེད། བཅོམ་ལྡན་ཟེར་ན་ཨ་ནི་དེ་འདྲས་ཀྱི་སོ་སོས་ཀྱི་བཅོམ་ཐུབ་པ་དེ་སོ་སོ་ལ་ཡོད་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་སོ་སོ་ལ་ཡོད་པ་ཡིན་ཙང་བཅོམ་ལྡན། ད་འདས་ཞེས་པ་དེ་ཡང་སྐབས་རེ་འདི་འདྲ་ཞིག་འགྲེལ་བཤད་རྒྱག་གི་འདུག་ནམ་རྒྱུན་ང་ཚོ་དབྱིན་ཇི་འདི་རྒྱ་གར་གྱི་ཚིག་ནང་ལ་བུདྡྷ་ཟེར་ཐ་སྙད་མཚམས་མཚམས་ཡང་བཅོམ་ལྡན་ཟེར་དེ་བུདྡྷ་ལ་གོ་གི་འདུག་བ། ཨ་ནི་འདས་ཞེས་པ་འདི་ཁོ་ལྷ་ཆ་ག་ཆ་ག་ཚང་མ་ལ་རྒྱ་གར་དེ་འདྲའི་མཚམས་མཚམས་བུདྡྷ་འདྲ་བོ་ཐ་སྙད་ལབ་ཀྱི་ཡོད་ཙང་། ཨ་ནི་བོད་པའི་གི་ཐ་སྙད་ནང་ལོགས་ལ་ཡང་སངས་རྒྱས་བཅོམ་ལྡན་འདས་འདི་ནམ་རྒྱུན་གྱི་ལྷ་ཆ་ག་ཆ་ག་འདི་ཚོ་གི་བུདྡྷ་དང་ཏོག་ཙམ་མ་འདྲ་བ་ཅིག་ལོགས་ཀ་བརྗོད་པ་ཡིན་ཙང་། ཁོ་ཚོ་ལས་ཏོག་ཙམ་དྲག་ག་དེ་ལས་གནས་ཚད་དང་མཐོ་བ་ཡོད་ཙང་། ཨ་ནི་འདས་ཟེར་ཚིག་ཐ་སྙད་དེ་བཅུག་པ་རེད། འདས་ཞེས་ལབ་དུས་ཙམ་པ་ཨ་ནི་བཅོམ་ལྡན་འདས་ལབ་དུས་ཙམ་པ་ལ་ནམ་རྒྱུན་ལྷ་ཆ་ག་ཆ་ག་འདི་ཚོ་ལ་གོ་གི་མ་རེད་བ། ཁོ་རེད། ད་གང་ལྟར་ཨེན་ལའི་ཊེན་དེ་ལ་གོ་དགོས་རེད་བ། གོ་སོང་། བུདྡྷ་ཨེན་ལའི་ཊེན་དེ་ལ་གོ་དགོས་རེད། ད་དབྱིན་ཇི་ཨེན་ལའི་ཊེན་ཟེར་དབྱིན་ཇི་གི་ཚིག་དེ་ཏག་ཏག་ཅིག་ད་བསྡད་ཀྱི་མི་འདུག་བ། བྱས་ཙང་ནམ་རྒྱུན་ལབ་ཀྱི་ཡོད་རེད། ད་བོད་པའི་གི་ཐ་སྙད་དེ་ཏག་ཏག་ཅིག་མགོ་ཚོས། ད་ཆོས་ཚིག་བོད་པའི་ནང་ཆོས་ཀྱི་ཆོས་ཚིག་དེ་ཏག་ཏག་མགོ་ཚོས་པ་ལ་བོད་སྐད་དེ་ཏག་ཏག་མ་ཤེས་པ་ཡིན་ན་ཨ་ནི་སྐད་རིགས་གཞན་དག་ཚང་མ་གིས་འདང་གི་མི་འདུག་ཟེར་གྱི་འདུག་བ། རྒྱུ་མཚན་དེ་རེད། དབྱིན་ཇི་སྐད་ལ་འདང་གི་ཡོད་མ་རེད། རྒྱ་གར་ཧིན་དི་སྐད་ལ་འདང་གི་ཡོད་མ་རེད། སྐད་རིགས་གཞན་དག་སུ་གཅིག་གིས་འདང་གི་ཡོད་མ་རེད། ད་སྔོན་མ་སྔོན་མ་ཡིན་ན་སཾ་སྐྲྀཏ་ལབ་ན་ལེགས་སྦྱར་ལྷ་ཡི་སྐད་ཟེར་གྱི་རེད་བ། སཾ་སྐྲྀཏ་ལབ་ཡ་དེ་ལ་ལེགས་སྦྱར་ལྷ་ཡི་སྐད་ཟེར་ལབ་ཅིག་འདིའི་ནང་ལ་སྐད་ཚང་མ་ཡོད་རེད། ང་ཚོའི་གི་བོད་ཡིག་གི་ཐ་སྙད་ཚང་མ་འདི་ནས་ཚུར་བསྒྱུར་ནས་བོད་སྐད་བཟོས་པ་རེད་བ། དེ་ན་ཡོད་ལབ་དགོས་རེད། ཡིན་ན་ཡང་ལེགས་སྦྱར་ལྷ་ཡི་སྐད་ཤེས་ནས་སྐད་རྒྱབ་བསྡད་མཁན་རྒྱ་གར་ནང་ལ་ཕར་ལྟ་ད་ཕར་ཉུང་ཤས་ཅིག་རེད། མི་ཉུང་ཉུང་ཅིག་དང་ཁ་ཤས་ཅིག་དང་མི་མཁས་པ་འདྲ་དང་དེ་རིགས་ཁ་ཤས་ཅིག་གིས་མ་གཏོགས་རྒྱ་གར་དམངས་ཀྱིས་ཚང་མ་སྐད་དེ་རྒྱག་གི་མེད་ད། མེད་དུས་ཙམ་པ་ད་ཉམས་ཆག་ཞེ་པོ་ཅིག་ལ་ནཱ་ལེནྡྲ་བསྣུབས་ནས་པད་ཁོ་མེད་པ་བཟོས་པ་ཡིན་ཙང་ད་ཡོད་མ་རེད། མེད་དུས་ཙམ་པ་ད་དྲག་ཤོས་ག་རེ་ཆགས་རེད། ང་རང་ཚོ་བོད་སྐད་དེ་ཆགས་པ་རེད། བོད་སྐད་ནང་ལ་འདི་ཆ་ཚང་རག་གི་ཡོད་རེད། ད་བོད་སྐད་ཡག་པོ་གོ་ན་འདི་ཚང་མ་ཏག་ཏག་གོ་ཐུབ་ཀྱི་འདུག་བ། ད་འདི་ཚང་མ་སྐད་བོད་སྐད་མ་གོ་མཁན་ཅིག་ལ་སྐད་ཚང་མ་ཨིན་ཇི་སྐད་བསྒྱུར་འགྲོ་ཙམ་པ་ལ་ཁོ་ལ་བྲོ་བ་དང་མ་སོང་ཏག་ཏག་རག་གི་མ་རེད། གོ་བ་དེ་ཏག་ཏག་རྒྱག་ཐུབ་མ་ཁ་སང་ཁོ་སྐད་ཁོ་རང་འདང་གི་ཚིག་ཐ་སྙད་དེ་ཡོད་མ་རེད་པ། ཁོ་ཚོར་འདང་གི་མེད་པ་ཡིན་ཙང་ཁོ་རང་ཚོ་གོ་བ་དེ་ར་བ་རེ་བ་ཅིག་མ་གཏོགས་རག་གི་མ་རེད། བོད་སྐད་རྒྱབ་ནས་འགྲེལ་བཤད་རྒྱབ་པ་ཚོ་ཏག་ཏག་རག་འགྲོ་གི་རེད། བྱས་ཙང་བཅོམ་ལྡན་འདས་བྱས་དེ་འགྲིག་སོང་ད། ད་མདོར་བསྡུས་ན་སངས་རྒྱས་ག་ས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ལ་འགྲེལ་བཤད་རྒྱབ་པའི་སྐད་ཆ་དང་ཚིག་རེ་རེ་ནས་ཚིག་གི་སྒྲ་བཤད་ཟེར་གི་རེད་བ། འདུག་སེ་འགྲེལ་བཤད་རྒྱབ་པ་བྱས་འགྲིག་འདི་ག་ཟིག་རང་ཚོ་འགྲིག་ཐག་ཆོད་པ་རེད། འདིའི་བྱས་ད་དེ་ནས། ས་ག་ཟླ་བའི་ནང་བྱས། ས་ག་ཟླ་བ་ཟེར་ད་ནང་གི་ང་ཚོ་ཤེས་པ་བྱས། ནང་ཟེར་ན་in་ས་ག་ཟླ་བ་ཟེར་ད་ནང་ཟེར་དེ་in་ལ་ཡ་དེ་རེད་ད། in, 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 in་ས་ག་ཟླ་བ་ཟེར་ད་ལ་in་ས་ག་ཟླ་བ། in April, in fourth month་ལ་ངས་སོར་བྱས་རེད་ད། ས་ག་ཟླ་བའི་ནང་སྐུ་བལྟམས་པ་དང་ཟེར་ལ། དེ་ལ་ཨང་ཀི་བ་ལ་ཨང་ཀི་གཅིག་རྒྱབ་དོ་རྒན་ལགས་དེ་ཨང་ཀི་གཅིག་རྒྱབ་དོ་འདི་རེད་ད། གཅིག་བྱས་ད་གྲངས་ཀ་བརྩི་དགོས་རེད་ད། ས་ག་ཟླ་བ་ནང་ལ་ག་རེ་བྱས་པ་རེད། ས་ག་ཟླ་བ་དེ་དམིགས་བསལ་ཡིན་དགོས་རྒྱུ་མཚན་ག་རེ། ས་ག་ཟླ་བ་སངས་རྒྱས་བཅོམ་ལྡན་འདས་དང་བུདྡྷ་དང་འབྲེལ་བ་ཆེན་པོ་འདུག་བ། ཨ་ནི་འབྲེལ་བ་འདུག་ཨ་ནི་འབྲེལ་བ་དེ་འདྲ་ཆེན་པོ་ཡོད་དགོས་རྒྱུ་མཚན་ག་རེ་རེད་ཟེར་ན་རྒན་ལགས་དེ་གི་འགྲེལ་བཤད་རྒྱག་ནས་ས་ག་ཟླ་བ་དེ་ནང་ལ་ག་རེ་བྱས་པ་རེད་ལབ་ན། སྐུ་བལྟམས་པ་དང་ལབ་ན། Buddha was born་ལབ་རེད། Buddha was born in that month་ལབ་རེད། གོ་སོང་ཨ། ས་ག་ཟླ་བའི་ནང་ལ་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་རེད། སྐུ་བལྟམས་པ། སྐུ་བལྟམས་པ་ཟེར་བལྟམས་ཟེར་དེ་དང་ཨ་ནི་འཁྲུངས་ཟེར་དང་སྐྱེས་ལབ་དེ་གཅིག་པ་རེད། ད་ང་ཚོ་སྐྱེས་རེད་ལབ་དེ་མ་གོ་སོང་། སངས་རྒྱས་བཅོམ་ལྡན་འདས་སྐྱེས་པ་རེད་ཟེར་གོ་རེད། སངས་རྒྱས་བཅོམ་ལྡན་འདས་འཁྲུངས་པ་རེད། སྐུ་མདུན་ལ་ནམ་རྒྱུན་ང་ཚོ་འཁྲུངས་སྐར་དུས་ཆེན་ཟེར་དེ་ཡང་འཁྲུངས་ཟེར་བེད་སྤྱོད་བྱེད་ཀྱི་འདུག་བ། ད་ལྟ་ཡང་སངས་རྒྱས་བཅོམ་ལྡན་འདས་ལ་རྒྱབ་དུས་ཙམ་པ་བལྟམས་ཟེར་བེད་སྤྱོད་བྱས་འདུག་བ། ཁོ་ཚིག་གི་ཐ་སྙད་ཁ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 ་བེད་སྤྱོད་ཀྱི་འདུག་ཨ། ནམ་རྒྱུན་ང་ཚོ་མི་དཀྱུས་མ་དེ་ཚོ་ཡིན་ན་ཨ་ནི་སྐྱེས་སྐར་ལབ་ཀྱི་འདུག་ང་ཚོ་སྐྱེས་སྐར་ལབ་དུས་ཙམ་པ་ལ་birthday། སྐྱེས་སྐར་བཏང་ག་ཕྱིན་པས། སྐྱེས་སྐར་བཏང་ག་ཕྱིན་པས་ཟེར་གྱི་འདུག་བ། སྐྱེས་སྐར་བཟང་ལབ་ཀྱི་འདུག་བ། Happy birthday་ལབ་ཀྱི་མི་འདུག་བས། འོ་འདི་ད་birth་ལབ་ཡ་དེ་རེད་ད། སྐྱེས་ལབ་ཡ་དང་འཁྲུངས་ལབ་ཡ་དང་བལྟམས་ཟེར་དེ་ཚང་མ་དོན་དག་གཅིག་པ་རེད་བ། འོ་ཡ། ད་སྐུ་བལྟམས་པ་དང་བྱས། ཨ་ནི་གཅིག་བྱས། ཨ་ནི་རབ་ཏུ་བྱུང་བ། རབ་ཏུ་བྱུང་བ་ལབ་ན་འདི་རེད། གྲྭ་པ། གྲྭ་པའི་སྡོམ་པ་བཞེས་ནས་ཁོ་ད་གྲྭ་པ་བྱེད་དགོས་རེད་བ། To become a monk་བྱ་དགོས་རེད་ད། རབ་ཏུ་བྱུང་བ་བྱས། ཨ་ནི་བདུད་བཏུལ་བ། ད་འདི་གཉིས་པ་རེད་ད། དེ་རབ་ཏུ་བྱུང་བ་གཉིས་པ་བྱས། གྲངས་ཀ་རྒྱག་དགོས་རེད་ད། དེ་ནི་བདུད་བཏུལ་བ་དང་། ག་ཚོད་བདུད་བཏུལ་བ་ལབ་འདུག་བ། བདུད་བཏུལ་བ་དེ་གསུམ་པ་ཆགས་སོང་བ་ད། གསུམ་ཆགས། ང་ཚོ་གྲངས་ཀ་རྒྱག་དགོས་རེད་ད། གྲངས་ཀ་གསུམ་པ་ཆགས་སོང་ཨ། ད་བདུད་བཏུལ་བ་ཟེར་ན་བདུད་ཟེར་ཙམ་པ་འདི་རེད། ད་ཅི་ང་ཚོ་འགྲེལ་བཤད་བརྒྱབ་ཚར་ཡིན་པ། ད་གོ་རྒྱུ་ཡོད་རེད་ད། ཡར་འགྲོ་དགོས་རེད་ད། ད་ཅི་འགྲེལ་བཤད་བརྒྱབ་ད། བདུད་ལབ་ཡ་དེ། བདུད་ཟེར་ན་ང་ཚོ་འདིར་ད་ཨིན་ཇི་མ་སོང་demon། ཡང་ན་evil། གོ་སོང་ཨ། ད་ད་ལྟ་བཅོམ་ལྡན་འདས་ཀྱིས་ད་ཅི་ག་ལ་གསུངས། བཅོམ་ཟེར་དེ་ཕྱི་ལོགས་ལ་བཅོམ་གྱི་མི་འདུག་ཨ། སོ་སོ་སོ་གི་ནང་ལོགས་ལ་སེམས་པ་སྡུག་ཅག་ཡོད་པ་དེ་ཕར་བཅོམ་སོང་ཨ། དེ་ནང་བཞིན་བདུད་ལབ་ཡ་ཙམ་པ་ལ་བདུད་ཟེར་དེ་demon་རེད་བ། demon་ཡང་ན་evil། evil་ལབ་ཡ་ཚིག་དེ་ད་ད་ལྟ་ག་བ་བརྩི་དགོས་རེད། evil་དེ་ཕྱི་ལོགས་ལ་ཡོད་མ་རེད། ཁ་evil of spirit། སོ་སོའི་ནང་ལོགས་ལ་སེམས་དེ་རེད། ད་ཅིག་གཅིག་པ་གཅིག་རྐྱང་རེད། བདུད་ལབ་ཡ་དེ་དང་ཨ་ནི་བཅོམ་ཟེར་གཉིས་དེ་མཉམ་པོ་སླེབས་རེད། ནམ་རྒྱུན་ག་ཟེར་ན་བདུད་བཅོམ་ལབ། ད་ལྟ་བདུད་བཏུལ་ལབ་དོ། བདུད་བཏུལ་ལབ་པ་དང་བདུད་བཅོམ་ཟེར་གཉིས་དོན་དག་འདྲ་བོ་རེད། བཅོམ་ལབ་ཡ་དེ་དང་བཏུལ་ལབ་གཅིག་པ་རེད་ད། གོ་སོང་ཨ། གོ་ཡ་གཅིག་པ་གོ་ཡོང་གི། དོན་དག་སླེབས་ཡོང་དུས་ཀྱི་འགྲེལ་བཤད་རྒྱབ་དུས་གཅིག་པ་སླེབས་ཡོང་གི་རེད་ད། བདུད་བཏུལ་བ་ཟེར་ཙམ་པ་ཨ་ནི་ཁ་གཏད་བཅག་པ་རེད་ལབ་ཀྱི་འདུག་བ། ཡ་ད་འདིའི་འགྲིག་སོང་ད་ང་ཚོ་ར། ཡ་བཅོམ་ལྡན་འདས་ཀྱིས་བདུད་བཏུལ་བ་བྱས། ཡིན་ནའི་ང་ཚོ་མཚམས་མཚམས་རི་མོ་ནང་ལ་བྲིས་ཡོང་དུས་ཙམ་པ་ལ་ཨ་ནི་ཕྱི་ལོགས་ལ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་འགྲོ་བྱེད་དུས་ཙམ་པ་ལ་འདི་འདྲས་ད་ལྟ་དཔེར་ན་ད་འདི་དང་མཉམ་པོ་འགྲེལ་བཤད་རྒྱག་པ་ཡིན་ན་འདི་འདྲ་བོ་ཅིག་ག་རེ་ཟ། ས་ག་ཟླ་བའི་ཚེས་པ་15་སྐད་ཆ་བཤད་ཀྱི་ཡོད་པ་ཡིན་ཙང་ད་འདི་ནང་ལ་གསུམ་འདུག་བ། ཨ་ལས་ད་ངས་རྗེས་ལ་བཞག་འདི་མཉམ་པོ་རྗེས་ལ་འདི་གསུམ་ངས་རྗེས་ལ་ཁྱུག་ཙམ་ལབ་དགོས་རྗེས་ལ། ད་བདུད་བཏུལ་བ་བྱས་གོ་སོང་ཨ། Okay. Defeated the demon, defeated the evil. དེ་རེད་ད། བདུད་བཏུལ་བ་དང་བྱས། སངས་རྒྱས་པ་ཟེར་ལབ་དོ། ཁོ་སེ། སངས་རྒྱས་པ་ལབ་རྒྱུ་མ་རེད་ད། སངས་རྒྱས་ལབ་ནས་མགྱོགས་པོ་ལབ་ཡ་མ་རེད། སངས་ཟེར་ཡར་བཞག་གོ། འདི་བཞིན་རྒན་ལགས་སྒོར་སྒོར་རྒྱག་ཡ་རྒྱུ་མཚན་དེ་རེད། སྒོར་སྒོར་རྒྱག་ཙམ་པ་ལ་ཁྱེད་རང་ཚོ་མགྱོགས་པོ་མགྱོགས་པོ་ཀློག་མ་ཐུབ་ན་ཁོ་ཁོ་རང་ཁོ་རང་གཅིག་པུ་ཅིག་ཡར་ཀློག་ཨ་ནི་འདི་རྗེས་ཀློག་ལབ་ཡ་གི་རྟགས་རྒྱབ་པའི་སྐད་ཆ་རེད་ད། སངས་རྒྱས་པ་བྱས་ད་བཞི་པ་ཆགས་སོང་ཨ། སངས་རྒྱས་པ་ཟེར་ན་to become enlightened ཆགས་རེད་བ། ཨ་ནི་མྱ་ངན་ལས་འདས་པ་ཆགས་སོང་ཨ། མྱ་ངན་ལས་འདས་པ་ལབ་དུས་ཙམ་པ་ལ་ད་he passed away། ཁོ་སེ། He is in peace ལབ་ཡིན་དོ། ནམ་རྒྱུན་ཨིན་ཇི་ཚོ་གི་ཚིག་སྙིང་རྗེ་པོ་འདི་འདྲ་ལབ་ནས་he is in peace། ཧ་ལམ་མ་ད་ཁོ་ཞི་བ་ཞི་བ་གནས་པ་རེད་ཟེར་ཙམ་པ་ཞི་བ་ལ་གནས་པ་རེད་ཟེར་ཟེར་གི་རེད་བ། མྱང་འདས་དེ་ཞི་བ་ལ་བཞག་གི་འདུག་བ། ང་ཚོ་བོད་པའི་སྐད་ད་ག་རང་ལབ་གི་རེད། ཨིན་ཇི་སྐད་ལབ་གི་འདུག་བ། peace ལབ་ན་ཞི་བ་རེད་བ། གོ་ས། འོ་ཡ། ད་དགོངས་པ་རྫོགས་པ་རེད་ཟེར་བ་རེད། ཡང་ན་ང་ཚོ་ཁ་སྐད་རྒྱག་ན་གྲོངས་པ་རེད། ད་སྤུ་གུ་ཆུང་ཆུང་སྐད་རྒྱག་ན་ཤི་རེད་ལབ་ཡ་ཚིག་དེ་རེད་ད། གོ་སོང་ཨ། ཤི་བ་རེད། གྲོངས་པ་རེད། མྱ་ངན་ལས་འདས་པ། འོ་ཡ། ད་དེ་ཚང་མ་གཅིག་པ་རེད་ད། ད་འདི་གྲངས་ཀ་དེ་ག་ཚོད་ཆགས་སོང་། ལྔ་པ་ཆགས་སོང་བ། ཅེས་ཟེར་དུས་ཙམ་པ་ལ་ད་འདི་འདིར་ conclusion གོ་སོང་། རྒན་ལགས་འདི་གི་གྲངས་ཀ་འདི་རེ་བརྒྱབ་ནས་ད་གྲངས་ཀ་ལྔ་པ་སླེབས་ནས་ད་རྒན་ལགས་ཀྱིས་ད་གྲངས་ཀ་མང་པོ་རྒྱག་གི་མེད། འདི་ལས་མང་ག་རྒྱག་གི་མེད། ད་ང་མཚམས་བཞག་གི་ཡིན་ཟེར་སོང་ཅི་ལ་ཅེས་ཟེར་ཁོ། འདི་འདི་རེད། conclusion word གོ་སོང་ཨ། སོགས་ལབ་དུས་ཙམ་པ་ inclusive word ཡ་བསྡུས་དགོས་རེད། མང་པོ་ཅིག་ཡ་བསྡུས་ནས་ inclusive བྱས། ཅེས་ལབ་དུས་ཙམ་པ་ལ་ conclusion word ད་འདི་ནས་མཚམས་བཞག་གི་ཡོད་རེད། རྒན་ལགས་ཀྱིས་འགྲེལ་བཤད་གྲངས་ཀ་རྒྱག་ཡ་མཚམས་བཞག་ནས་ཨ་ནི་འདི་ conclusion གི་ཚིག་འདི་བླུགས་ཀྱི་ཡོད་རེད་ད། གོ་སོང་ཨ། མྱ་ངན་ལས་འདས་པ། ཅེས། ཨ་ནི། དུས་ཆེན་ལྔ་འཛོམས་ཀྱིས། ལྔ་ཟེར་དེ་གྲངས་ཀ་དེ་ལ་ལྔ་དང་ལྔ་རེད་དོ། འདི་གྲངས་ཀ་ལྔ་དེ་ལ་ལྔ་དང་ལྔ་ཟེར་དེ་འདི་རེད་ད། གྲངས་ཀ་ལྔ་རེད་ད། five ཨིན་ཇི་གི་མ་སོང་ན་ FIVE five ལ་ནི་གྲངས་ཀ་ཞིག་དོ། འདི་རེད། number five མ་རེད། word five རེད། འདི་ word གྲངས་ཀ་ལྔ་རེད་བ། དུས་ཆེན་ལྔ་འཛོམས་ཀྱི་ཟླ་བ་ཡིན་པས། དེ་ད་ལྟ་ས་ག་ཟླ་བ་དེ་ཨ་ནི་དུས་ཆེན་གྲངས་ཀ་བརྒྱབ་ན་དུས་ཚོད་འདི་འདྲ་སྒང་ལ་དུས་ཆེན་ལྔ་བརྒྱབ་སོང་བ། དེ་ཚོ་ཆ་ཚང་ལྔ་པོ་དེ་ཨ་ནི་ཟླ་བ་ད་ག་རང་ནང་ལ་འཁེལ་བསྡད་ཡོད་རེད། ད་བོད་ཟླ་ཟླ་བ་བོད་ཟླ་4་པ་ལ་འཁེལ་གྱི་ཡོད་རེད། བོད་ཟླ་4་པ་ནང་ལ་ཡོད་རེད། ཡིན་ཙང་འདི་འདྲའི་དུས་ཆེན་ལྔ་འཛོམས་མགྱོགས་ཀྱི་ཟླ་བ་དེ་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཅེས་ལྔ་འཛོམས་ཀྱི་ཟླ་བ་ཡིན་པས། དེ་འདྲ་ཡིན་ཙང་ཟེར། པས་ཟེར་ད་ཁོ་རྒྱུ་མཚན་རེད་བ། བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཟེར། ཡིན་རྒྱུ་བྱེད་སྒྲ་ཡིན་པ་ག་ཅི་ཅི་ལ་བྱེད་སྒྲ་དེ་རྒྱུ་མཚན་ལ་འཇུག་ཤག་རེད། ཁོ་ actor factor སྐད་ཆ་བཤད་ཀྱི་ཡོད་མ་ཡིན། འདི་ག་ལ་ act and action བྱེད་པ་དེ་དེ་འདྲའི་སྐད་ཆ་མ་ཡིན་པ་བྱས། བྱེད་སྒྲ་རྒྱུ་མཚན་ལ་འཇུག་པ། ཁོ་རྒྱུ་མཚན་བཤད་ཀྱི་ཡོད་རེད། གང་ལ་རྒྱུ་མཚན་མང་པོ་བཤད་སོང་ཨ། འདི་ཚོ་བཤད་ཀྱི་ཡོད་རེད། ཡིན་པས། ནང་པ་རྣམས་ཀྱིས། ནང་པ་ཟེར་ན་ Buddhist Buddhist རྣམས་ཟེར་ན་ཡང་ཁོ་མང་ཚིག་རེད། མང་ཚིག plural Buddhist ཨ་ནི་ all the Buddhists ལབ་མཁན་སོར་ཆགས་དང་། དེ་རྣམས་ཟེར་དེ་ all ལབ་མཁན་འདྲ་ཆགས། all the Buddhists ལབ་མཁན་འདྲ་ཆགས་དང་། ནང་པ་རྣམས་ཀྱིས་དེ་བྱ་ཚིག་སྟོན་གྱི་འདུག་བ། ནང་པ་རྣམས་དེ་ actor དེ་ནང་པ་རེད་འདུག་བ། ནང་པ་དེ་ཚོ་ཆ་ཚང་ག་རེ་ཆགས་རེད། བྱ་ཚིག་སྟོན་གྱི་འདུག་བ། actor ཆགས་ཀྱི་འདུག་བ། དེ་བྱ་ཚིག་བྱེད་སྒྲ་དེ་ཁོ་ལ་སྦྱར་འདུག་བ། བྱས་ཙང་ནང་པ་དེ་ཚོ་གི་ action ཅིག་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་ཁོ་སྐད་ཆ་བཤད་སྟངས་ཀྱི་ཚིག་གི་སྐད་ཆ་བཤད་སྟངས་བཤད་ན་དེ་རེད། ག་རེ་བྱེད་ཀྱི་འདུག་ནང་པས་ག་རེ་བྱེད་ཀྱི་འདུག་ལབ་ན། ནང་པ་རྣམས་ཀྱིས་རྩ་ཆེན་པོར་བརྩིས་ཡོད་ས། action ག་རེ། བརྩིས་ཟེར་དེ་རེད་ད། བརྩིས། བརྩིས་ཟེར་དེ་ངས་འདི་ལ་ཡིན་པ། celebrate གོ་སོང་ང་། we celebrate གོ་སོང་ང་། འོ་དེ་རེད། ད་ནང་པ་དེ་ཚོ་ཆ་ཚང་གིས་ཨ་ནི་ས་ག་ཟླ་བའི་ཚེས་པ་15་ཉིན་པོ་དེ་ལ་ཨ་ནི་དམིགས་བསལ་གྱི་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། very special day རྩ་ཆེན་པོ་ཟེར་ན་ very very special day ཆགས་ཀྱི་རེད་ད། གོ་སོང་ང་། རྩ་ཆེན་པོ་ལབ་ན་དེ་ཆགས་རེད། གོ་སོང་ང་། འོ་འདི་རེད། ད་འགྲེལ་བཤད་དེ་འོ་རྒྱབ་དེ་འགྲིག་པ་བྱེད། ད་ག་བ་སླེབས། ཡ། ད་སྤུ་གུ་དེ་གིས་ཡང་དྲི་བ་ག་རེ་བཏང་གི་འདུག་ལྟ་གི་ཡིན་ད། ད་ཡང་གི་སློབ་གྲྭ་སློབ་ཕྲུག་དེ་གིས་དྲི་བ་ག་རེ་བཏང་སོང་། ཟླ་བ་འདིས་ལབ་སོང་བ། འདི་འབྲེལ་སྒྲ་རེད། ད་ཅི་ས་རེད་བ། དེ་འདི་ས་མི་འདུག་བ། བྱས་ཙང་ཟླ་བ་འདི་ཡིས། ཨ་ནི། ཚེས་15་ཉིན། ད་འདི་རྒན་ལགས་འདི་རྟགས་རྒྱག་མི་འདུག་རྟགས་རྒྱག་དགོས་འདུག་བ། ཟླ་བ་འདི་ཡི་ཚེས་15་ཉིན་ལབ་ཙམ་པ་ལ། 15th of the month in 15th of this month ཆགས་རེད་ད། 15th of this month ཟླ་བ་འདི་ཡི་ཚེས་15་ཉིན། དམིགས་བསལ་གྱི་དགེ་བའི་ལས་སྒྲུབ་དགོས་དོན་གང་ཡིན་ནམ། ད་དེ་ཚོ་དྲི་བ་དེ་ཚོ་ད་འདྲ་བོ་འདྲ་བོ་འདྲ་བོ་ཅིག་རེད་འདུག་བ། ཁོ་རང་འགྲོ་སྟངས་རེད་བ། ད་འདི་ག་རེ་ལབ་ཟེར་ན། ཟླ་བ་འདིའི་ནང་ལ་ཡ། ཟླ་བ་འདི་གི་ཚེས་པ་15་དེ་ལ་ཨ་ནི་དམིགས་བསལ་གྱི་སི་པེ་ཤལ་ཞེ་པོ་བྱེད་ཀྱི་འདུག་བྱས་ནས་ཨ་ནི་དགེ་བའི་ལས་སྒྲུབ་ཀྱི་འདུག་ལབ་ཙམ་པ་ལ། དགེ་བའི་ལས་ལབ་ན་ good action ཡིན་པ། དགེ་བ་ཟེར་ཙམ་པ་ good བྱས། ལས་ལབ་ན་ action དགེ་བའི་ལས། སྒྲུབ་ལབ་དུས་ཙམ་པ་ལ་ཨ་ནི། ད་འདི་མིང་ཚིག་དང་འབྲེལ་བའི་བྱ་ཚིག་འདྲ་བོ་ཆགས་སོང་། ད་ལྟ་འདི་ཁོ་ཚང་གི་བྱ་ཚིག་སྟོན་གྱི་ཡོད་པ་གང་ཅི་ལ་འདི་མིང་ཚིག་དང་འབྲེལ་བ་བྱ་ཚིག་ཟེར་དེ་རེད། ད་བྱ་ཚིག་དངོས་གནས་འདི་སྒྲུབ་ཟེར་དེ་ཆགས་ཀྱི་ཡོད་རེད། ད་བྱ་ཚིག་ཁོ་རང་ཨ། གོ་སོང་བས། འོ་ཡ། དགེ་བའི་ལས་སྒྲུབ། དགེ་བའི་ལས་སྒྲུབ་དགོས་དོན་གང་ཡིན་ནམ། སྒྲུབ་པའི་དགོས་དོན་ཟེར་ན་དགོས་པ་དང་རྒྱུ་མཚན་གྱི་དོན་དག་དགོས་པ་རྒྱུ་མཚན་དང་དོན་དག་ག་རེ་རེད་ཟེར། དགོས་དོན་ལབ་ན་དགོས་པ་རྒྱུ་མཚན་དང་དོན་དག་གང་ཡིན་ནམ། ག་རེ་རེད་པས། ཚེས་པ་15་དེ་ལ་དཔེ་དམིགས་བསལ་གྱི་ཞེ་པོ་བྱེད་ཀྱི་འདུག་བ། དགེ་བ་ཞེ་པོ་སྒྲུབ་ཀྱི་འདུག་ཨ་ནི་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་རེད། དྲི་བ་བཏང་བར་སྤུ་གུ་དེ། ད་དེ་གི་དགེ་རྒན་དེ་གི་ལན་ག་རེ་རྒྱག་གི་འདུག་ལབ་ན། ཚེས་15་ནི་ཚེས་ལབ་ཡ་དེ་འདི་རེད་ད། ཌེ་ཊི་འདི་རེད་ད། གོ་སོང་ང་། ད་ཌེ་ཊི་ནང་ལོགས་ནས་ཌེ་རེད། ཌེ་ད་འདོད་དེ་ག་ནས་ཌེ་དེ་རེད། གོ་སོང་ང་། month year and a day ལབ་ཡ་ཞིག་ད། འོ་འདི་ཌེ་དེ་ཚེས་དེ་ཆགས་རེད་ད། གོ་སོང་ང་། ཡང་སྤྱི་བཏང་གི་ཆ་ནས་བརྩིས་པ་ཡིན་ན་ཌེ་ཊི། DATE date རེད་བ། འདི་རེད་བ། What's today's date ལབ་ཀྱི་འདུག་ཨིན་ཇི་དང་མཚམས་མཚམས། བྱས་ཙང་དེ་རིང་ཉི་མ་འདི་གི་ཚེས་པ་ག་ཚོད་རེད་སྐད་ཆ་དྲི་གི་ཡོད་རེད་བ། བྱས་ཙང་ཁོ་འདི་གཉིས་ཀ་གོ་ཡ་འདུག་བ། ཁོ་ཐ་སྙད་བེད་སྤྱོད་བྱེད་སྟངས་ཅིག་ད་ད་ལྟ་འདི་ཆགས་སོང་བ། Date ག་རེ། ཚེས་15ལབ་ན་15th of the month ཆགས་རེད་ད། 15th of the day ཆགས་རེད་བ། ཚེས་15ནི་སངས་རྒྱས་ཤཱཀྱ་ཐུབ་པ། གཅིག་པ་རེད། སངས་རྒྱས་ལབ་ན་ཁོ་ཊའི་ཊལ་རེད། ཤཱཀྱ་ཐུབ་པ་ལབ་ན་ད་དེ་མིང་སངས་རྒྱས་རང་གི་མིང་དངོས་གནས་དེ་ད་འདི་རེད། ཤཱཀྱ་ཐུབ་པ་བྱས། སངས་རྒྱས་ཟེར་དུས་ཙམ་པ་ཨེན་ལའི་ཊེན་བྱས། ཤཱཀྱ་ལབ་ན་ཁོ་རང་གི་རིགས་རྒྱུད་རེད། རིགས་རྒྱུད་ལབ་པ་ཡིན་ན་ད་the place འདྲ་བོ་ཆགས་ཀྱི་མ་རེད། ཤཱཀྱའི་རིགས་རྒྱུད་ཟེར་ན་རིགས་རྒྱུད་ད་ཨིན་ཇི་ག་རེ་ལབ་ཡོད་ན་དཀོན་མཆོག་གསུམ་ངས་ཧ་གོ་མ་བྱུང་། རིགས། ཤཱཀྱའི་རིགས། ཨ་ནི་ཐུབ་པ་ཟེར་དེ་ད་ག་རེ་ཐུབ་པ་རེད། ཐུབ་པ་ལབ་ན་ཨ་དེ་རིང་ངས་ལས་ཀ་ཡག་པོ་ཞེ་པོ་ཅིག་དོན་དག་ཆེན་པོ་ཅིག་སྒྲུབ་ཐུབ་སོང་ད་ལབ། ལས་ཀ་དེ་མ་སོང་བྱེད་ཐུབ་པའི་སྐད་ཆ་རེད་བ། ཐུབ་ཟེར་ཙམ་པ་ནི་ཐུབ་ཟེར་སྟོན་པ་བཅོམ་ལྡན་འདས་ཀྱི་མིང་ལ་མུ་ནི་ཟེར་གྱི་འདུག་མུ་ནི། ཨ་ནི་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་སྔགས་དེ་འདི་མུ་ནི་མུ་ནི་ཟེར་ཐེངས་མ་གཉིས་ལབ་ཀྱི་འདུག་ཐུབ་པ་ཐུབ་པ་ལབ་ཀྱི་ཡོད་རེད་བ། བྱས་ཙང་མུ་ནི་ཟེར་དེ་རྒྱ་གར་གྱི་ཚིག་བྱས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ལ་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་མཚན་སྔགས་དེ་འདོན་དུས་ཙམ་པ་དེ་འདྲ་འདོན་གྱི་ཡོད་བ། མུ་ནི་ཟེར་དེ་དང་ཐུབ་པ་ཟེར་གཅིག་པ་རེད། མུ་ནི་ལབ་ན་ཐུབ་པ། ཐུབ་པ་ལབ་ན་ག་རེ་ཐུབ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཐུབ་པ་རེད་བ། སངས་ཐུབ་པ་རེད། རྒྱས་ཐུབ་པ་རེད། རིགས་རྒྱུད་ག་འདྲ་ཅིག་ལ་སྐྱེས་རེད་ཟེར་ན་ཤཱཀྱ་ལ་སྐྱེས་པ་རེད། བྱས་ཙང་སངས་རྒྱས་ཤཱཀྱ་ཐུབ་པ་འདུག་མིང་གི་བཏགས་སྟངས་འགྲོ་མིང་གི་འགྲོ་སྟངས་འདུག་སེ་འགྲོ་གི་ཡོད་རེད་བ། ཐུབ་པ་ཟེར་ན་ག་རེ་ཐུབ་པ་རེད་ལབ་ན་སངས་ཐུབ་པ་རེད། སོ་སོའི་གི་བཀྲ་མི་ཤིས་པ་དང་ཕན་མ་ཐོགས་ཀྱི་བློ་ངན་པ་བསམ་བློ་ངན་པ་སྡུག་ཅག་དེ་ཚོ་ཆ་ཚང་ཕར་སངས་ཐུབ་པ་རེད། རྒྱས་ལབ་ན་སོ་སོ་ལ་དགོས་པའི་ཡོན་ཏན་ཤེས་བྱའི་ཡོན་ཏན་ཆ་ཚང་ལ་ཡ་བློ་གྲོས་རྒྱས་ཐུབ་པ་རེད། བློ་གྲོས་ཟེར་ཙམ་པ་ལ་སློབ་སྦྱོང་ཆ་ཚང་མཐར་ཕྱིན་པ་བྱེད་ཐུབ་པ་རེད་ལབ་ད་རྒྱས་ཐུབ་པ་རེད་ལབ་རེད། བྱས་ཙང་སངས་རྒྱས་ཐུབ་པ་མ་རེད། སངས་ཐུབ་པ་རྒྱས་ཐུབ་པ་བྱས་ཙང་སངས་རྒྱས་ཐུབ་པ་ལབ་ད་ཆགས་སོང་ཨ། ཨ་ནི་ཡང་སངས་རྒྱས་ཟེར་ཚིག་འདི་མ་གཞན་དག་བྱས་ན་ཨ་ནི་སོ་སོའི་གི་ཉོན་མོངས་དུག་གསུམ་ཆ་ཚང་ད་འདི་ཚིག་མ་ལབ་ཡོད་བཞག་ཤོག་ད་འདི་ཁྱེད་ཚོ་དཔེ་ཆ་ཆོག་གི་མི་འདུག་འདི། ཡ་ད་ཆོས་ཚིག་མོ་ག་ཆི་ཞིག་འདི་སོ་ད་རྡོག་རྡོག་འདིར་ད་ཚིག་དེ་ཤཱཀྱ་དེ་མཐོང་གི་འདུག་འདི་ཡིན་ཚུལ་གཞི་བཟུང་བཞིན་ད། སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཚིག་གསུམ་འདུག་བ། སངས་རྒྱས་ཟེར་དེ་ཊའི་ཊལ། ཤཱཀྱ་ལབ་ན་རིགས་རྒྱུད། ཐུབ་པ་ཟེར་དུས་ཙམ་པ་ལ་ཨ་ནི་སངས་རྒྱས་ཐུབ་པ་ཡིན་ཙང་སངས་རྒྱས་ཤཱཀྱ་ཐུབ་པ་ཟེར་འདུག་ཟེར། ད་འདི་མདོར་བསྡུས་ན་འདི་ཆ་ཚང་ག་རེ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཉམ་པོ་བསྡོམས་ན་ཁྱེད་རང་ཚོ་མགོ་དུ་རེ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 ་མགོ་མ་ཚོས་ནས་རྡོག་རྡོག་བཟོ་ངེས་འགྲོ་ན། བུདྡྷ་ལབ་ཡ་དེ་རེད། ད་ང་ཚོ་ནམ་རྒྱུན་ཁ་ལ་སངས་རྒྱས་སངས་རྒྱས་སངས་རྒྱས་ཟེར་གྱི་ཡོད་བ། འོང་དེ་རེད། སངས་རྒྱས་ཟེར་ནམ་རྒྱུན་ང་ཚོ་འདི་གཅིག་པུ་མ་གཏོགས་ལབ་ཀྱི་ཡོད་མ་རེད། དེ་གཅིག་པུ་མ་གཏོགས་མ་ལབ་པ་དེ་དང་ད་ལྟ་དེ་ན་གསུམ་བྲིས་པ་དེ་གཉིས་འགྲོ་བ་གཅིག་པ་གཅིག་རྐྱང་རེད་བ། བསམ་བློ་ཞིག་ལ་མ་འཁྲུག་ཨ། གཅིག་པ་གཅིག་རྐྱང་བྱེད། འགྲེལ་བཤད་རྒྱག་ཡ་དེ་ག་ཚོད་རྟག་པར་སློབ་དེབ་ནང་ལ་ཡོད་ཙང་རྒན་ལགས་འགྲེལ་བཤད་རྒྱག་དགོས་རེད་བ། ཨ་ནི་ཁྱེད་རང་ཚོ་ཀླད་པས་འཁྱོག་ན་འདི་ཚང་མ་འགྲེལ་བཤད་འདི་བློ་ལ་ཉར། གལ་སྲིད་མ་འཁྱོག་ན་ཡང་མདོར་བསྡུས་མདོར་བསྡུས་ཚོ་བློ་ལ་འཇུས་ན་འགྲིག་གི་རེད། གོ་སོང་བ། བྱས་བྱས། སངས་རྒྱས་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་ལབ་ཙམ་པ། སངས་རྒྱས་ཤཱཀྱ་ཐུབ་པ་was born on that day ལ་ཆར། གོ་སོང་བ། དེ་ཚེས་པ་15ལ་དེར་ད་ཚེས་པ་15ལ་སངས་རྒྱས་ཤཱཀྱ་ཐུབ་པ། He was born in the 15th of that month. He was enlightened at the 15th of that month, and he passed away on the 15th of that month. ལབ་དུས་ཙམ་པ་ལ་དེ་གསུམ་ལབ་དུས་ཙམ་པ། Three different things in three different things happen in that the same day. ལ་སོ་ག་རེ་ཆགས་པ་རེད། Birth, enlightened, and died. གསུམ་ཆ་ཨ་ནི་ཚེས་པ་15ལ་བྱས་པ་རེད་ལབ་ནས་རྒན་ལགས་འགྲེལ་བཤད་བརྒྱབ་སོང་བ། ད་བརྒྱབ་ཡིན་ད། མྱ་ངན་ལས་འདས་པ་ཟེར་འདི་བར་དུ་ཆ་ཚང་མྱ་ངན་ལས་འདས་པ་ཟེར་ན། Died རེད་ད། གོ་སོང་། Die, he died. གོ་སོང་། He passed away. He expired. He was expired. ག་རེ་ལབ་ཀྱི་ན་ད་ཁྱད་པར་ཁྱད་མི་འདུག་ཨིན་ཇིའི་ཚིག་ཁྱེད་རང་ང་ཨིན་ཇི་ལབ་མཁན་གཙོ་བོ་མ་རེད། ཨིན་ཇི་ཡག་པོ་ཤེས་ཀྱི་མེད་རེད་བ། ཡ་ད་འདི་འདྲ་ཡིན་ད། མྱ་ངན་ལས་འདས་པ་ཟེར་ན་གྲོངས་པ་བྱེད། སངས་རྒྱས་པ་ཟེར་ཙམ་པ་ལ་ནི་འདི་རེད་བ། Enlighten བྱེད། སྐུ་བལྟམས་པ་ཟེར་ན། He was born བྱེད། གོ་སོང་བ། དེ་བྱེད། ཨ་ནི་ཅེས་ཟེར་གྱི་ལ་ཡིན་པ། ད་དེ་མཚམས་བཞག་གོ་ད་འདི་ལ་ཡིན་པ། Conclusion word རེད་ལ་ཡིན་པ། མྱ་ངན་ལས་འདས་པ་ཅེས་གསུམ་ཟེར་ཙམ་པ་ད་གྲངས་ཀ་བརྒྱབ་ན་ཁྱེད་རང་ཚོ་གི་ད་གཅིག་གཉིས་གསུམ་ཡོད་པ་ཡིན་ཙང་འདི་གི་གྲངས་ཀ་གསུམ་ཟེར་ལ་རེད། ཅེས་གསུམ། ཨ་ལས་ད་འདི་དང་འདི་གི་མཉམ་པོ་ལོང་མཉམ་པོ་ལབ་དགོས་འདུག་ད་གསུམ་འདི་དང་འཛོམས་འདི་ཀློག་དུས་ཙམ་པ་ལ། གསུམ་འཛོམས་ཀྱི་དུས་ཚེས་ཟེར་ན་དུས་ཆེན་དང་ཚེས་པ་ལ་འདིར་ད། དུས་ཚེས་ཁྱད་པར་ཅན་ཡིན་པས་རེད་ལ། ད་སྤུ་གུ་དེ་གི་དྲི་བ་ག་རེ་བཏང་སོང་། ད་ངས་མདོར་བསྡུས་བྱས་ནས་མ་མགྱོགས་པོ་སླེབས་ན་རེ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 ་མ་བཞག་ཅིག་ཁྱོད་འཐོར་འགྲོ་གི་རེད་བ། ད་རྡོག་རྡོག་ཟེར་ན་དོན་བསྡུས་ལ་རེད་བ། དོན་མདོར་བསྡུས་ལབ་པ་ཡིན་ན། ཟླ་བ་4པའི་ཚེས་15ལ་ཡང་དམིགས་བསལ་བྱས་ནས་ང་ཚོས་དགེ་བའི་ལས་མང་པོ་བྱེད་ཀྱི་འདུག་བ། འདི་རྒྱུ་མཚན་དོན་དག་ག་རེ་རེད་ལབ་དྲི་བ་བཏང་རེད། རྒན་ལགས་དེ་གིས་ཨོ་དེ་དོན་དག་དེ་ཚེས་པ་15ཉིན་མོ་དེ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་བལྟམས་པ་རེད། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་སྐྱེས་པ་རེད། དེ་ལ་སྐྱེས་རེད། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་སངས་དེ་དུས་རྒྱས་པ་རེད། ཁོ་མཁས་པ་ཆགས་པ་རེད། དེ་དུས་བྱས་ནས་སློབ་སྦྱོང་བྱས་ནས་སློབ་སྦྱོང་ཚང་མ་སངས་རྒྱས་པ་ཟེར་ན། He was graduated from all the knowledge. ཁོ་སོང་སངས་རྒྱས་པ་རེད། ཨ་ནི་མྱ་ངན་ལས་འདས་པ་རེད། དེ་དུས་ཚོད་དེ་ལ་བྱས་ཙང་མ། And he also passed away. So basically, he was born on that day, he enlightened on that day, and he also passed away on the same day. ས་ག་ཟླ་བའི་ཚེས་པ་15, 15th of the 14th, 15th of ས་ག་ཟླ་བ། 15th of the month of ས་ག་ཟླ་བ། ཁོ་སོང་ཨ། བྱས་པ་རེད་ཟེར། དེ་འདྲའི་ཡིན་ཙང་དུས་ཚོད་དེ་འདྲའི་གསུམ་འཛོམས་པའི་དུས་ཆེན་ཁྱད་པར་ཅན་ལབ་ན། That much special. གོ་སོང་ཨ། Special event for the Buddhists. ཆགས་སོང་ཨ། དེ་གསུམ་ཆགས་སོང་ད་འགྲིག་སོང་བ་ཡིན་པས་རེད་ཅེས། ད་འགྲེལ་བཤད་དེ་ཚང་མ་འགྲེལ་བཤད་བརྒྱབ་ཚར་ཡོང་དུས་ཨ་ནི་ད་སྤུ་གུ་དེ་གིས་ག་རེ་ཤེས་ལབ་ན། ལགས་སོ་ལབ་ན་ཨོ་ཁེ་འདྲ་བོ་ཅིག་ལབ་ཀྱི་ཡོད་རེད། ཁོ་ཟེར་ཨོ་ཁེ་ལབ་རེད། ཨོ་ཁེ་དང་ཨ་ནི་རྒན་རིན་པོ་ཆེ། ཨ་ནི་བཀའ་དྲིན་ཆེ་ལགས་ལབ་ན། Thank you very much. Okay, teacher, thank you very much. འདྲ་བོ་ཆགས་རེད། གོ་སོང་ཨ། ཡ། ཨ་ནི་འགྲེལ་བཤད་བརྒྱབ་ཚར་བ་ཡིན། དོན་དག་འདི་ནང་ལ་བཅུག་ཚར་བ་ཡིན། ཡི་གེ་ཀློག་སྟངས་དེ་བཅུག་ཚར་བ་ཡིན། ཨ་ནི་ཁྱེད་རང་འདི་གཞི་བཟུང་བྱེད་ཤོག་ཨ། ད་ངས་འདི་ནང་ལ་རྟགས་རྒྱག་ཡ་དེ་ཤོག་གུ་མཐའ་མ་དེ་རྟགས་རྒྱག་ཡ་དེ་དྲན་པ་བརྗེད་ཡིན་ས་རེད། ངས་ཤོག་གུ་རྟགས་རྒྱག་པའི་ས་སུ་ཡོད་ས་མ་རེད། ལགས་སེ། ད་འདི་རྒྱུན་རིང་དུ་ག་ཚོད་ཆགས་ཡིན་ཧ་གོ་མ་སོང་། ངས་དེ་ཅིག་བཞག་དགོས་རེད་བ། ཨ་ནི་ཁྱེད་རང་ཚོ་དེ་ཡག་པོ་ཡོད་པ་ལྟ་ཤོག་ལོ། ལགས་སེ། ད་ག་ཡིན།